ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གི་རྗེས་སུ་སྐྱེས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གི་རྗེས་སུ་སྐྱེས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གི་རྗེས་སུ་སྐྱེས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ང་དང་སློབ་སྦྱོང་ཡག་པོ་ལས་ནའི་འདྲ་ཨོ་རེད། འོ་ཅིག་ཆོས་ཉན་པོ་ལས་ནའི་འདྲ། སྐྱོན་སྣ་ཁ་གསུམ་སྤང་དགོས་གསུངས་ཆོག་ག་ན་སྐྱོན། སྐྱོན་ཉན་ན་ཟིན་གྱི་ཀ་འདུག་སྐྱོན་ཉན་ན་ཀ་འདུག་ར་དང་མང་གི་ཡིན་མེད། སྐྱོན། ཨི་ཤ་སྐྱོན་ཨུ་ཚུ་ནོ་ཤོ་བེ་ཤ་སྐྱོན་ཨུ་ཚུ་ནས་ཉན་ཨ་དང་མི་ནང་ཤ་སྐྱོན་མཐོང་འདུག་མེད། འོ་ཅིག་སྣ་ཁ་གསུམ་སྤང་དགོས་གསུངས་ཉན་ག་ན། སྐྱོན་སྣ་ཁ་གསུམ་ཟི་ཟི་ནོ་ལོ་ཉན་ན། རྣ་བར་མི་བདེ་ཁ་སྦུབ་ལྟ་བུ་སྐྱོན་ཉན་ད་རང་སོ་སོ་རྩེ་གི་མུར། དགེ་ལ་ནིང་ད་དགེ་ལ་ནིང་སུ་ནིང་སུ་དེ་ཨི་དང་ཤ་ད་དོན་དག་ཟིག་ཀོ་གི་ནི་ཨི་དང་མར་སླེབས་པི་བུ་ལེ། ནད་ལམ་ཆེ། ནད་ལམ་ཉེ་དོ་ར་ནད་ལམ་ཉེ་ཉོ་རེ་ནད་ལམ་ཉེ་རྒྱུ་མེད། རྣ་བར་ནད་ལམ་ཆེ། དགེ་ལ་དེ་ཟིག་ཤ་དུ་ལོ་ད་སུ་ནིང་སུ་དེ་ཨི་དང་ཤ་དོན་དག་ཟིག་སླེབས་པི་བུ་ལོ་ཨོ་ཆེ་ཆེ། ནད་ལམ་ཆེ་དེ་གོ་ཡ་ཉན་དགོས་སུ་ཉེ་བོ་ག་ན། ནད་ལམ་ཆེ་མ་ཉན་ན་སྐྱོན་ཟིན་ནོ་ལོ་ཉན་ན། རྣ་བར་མི་བདེ་ཁ་སྦུབ་ལྟ་བུ་སྐྱོན་ཉེ་བོ་ཞིག་ཟིན་ཉན་ན། ཨ་དང་སྣོད་རེད་སྣོད་རེད་དུ་མེད་སྣོད། སྣོད་ཀ་ན་ཚིག་ཚིག་དོ་མ་སྣོད། བལ་ཏི་ཉེ་ལ་ནི་ཧ་ཡང་ནི་ཟིན་ཉན་ནོ་མེད་ད་སྣོད་དེ་ནོ་མི་ནོ་ལ། ཨི་ད་གོ་ཁེམ་ང་སྣོད་ནོ་མི་ནོ། ནོ་རེད་སྣོད་གང་གི་རེད་དོ་ཨ་ཀ་ནོ་རེད། སྣོད་ཆེ་མུར་ཁ་སྦུབ་ཡ་ཚིག་དོ་ཉེ་བོ་ནི་ཐེ་རང་ཡིན་ཉེ་དུམ་ཆོག་ག་ན་དེ་བ་ཡ་མ་ཉན་ན། ཀ་ནོ་རེད། སྣོད་ཆེ་མུར་ཁ་སྦུབ་ཡ་ཚིག་དོ་ཉེ་ན་ཚིག་དོ་མུ་ཁ་ནོ་བ། ག་ཤི་ནས་ཚིག་མེད་དེ་འཇོ་ཨི་དང་ཉན་དེ་མོ་ལོ་ལྷས་ཚོས་ཚིག་གི་རྐང་ག་གོ་ཡ་རྡོག་ཉན་ཟ་ག་ཤི་ཐིག་པ་ཐེ་མེད་དེ་འཇོ་རྒྱུ་མཚན་ཟིན་ཉན་ལོ། སྣོད་མར་ཁ་སྦུབ་པའི་ཉེའུ་ནོ་མེད། ཡིན་མིན། རྒྱུ་མཚན་ཞིག་གི་མེ་དུམ་དུ་མེད་རེད་དཔེ་བོ་ཅི་ནས་ཐེ་རང་། ཨ་དང་ཞིག་རྩེ་གི་མོར་སླེབས་པའི་བུར་ནད་ལམ་ཞིག་དེ་གོ་ཡ་ཡིན་གྱི་ཟི་སླེབས་དུ་ལ་མ་ཉན་ན། ཨི་དང་གུ་ནད་ལམ་ཞིག་ད་མུར་ཁ་སྦུབ་ཉེ་སྣོད་ཁ་སྦུབ་ཉེ་ཚིག་མེད་དེ་མོ་ནི་ཚིག་མེད་དེ་མོ་ནི་བླུ་ར་ཡིན་ཉེ་ཨུ་ཚུ་སྐྱོན་ཚིག་སྤང་དགོས་སུམ་ཞུ་ག་ན། རྣ་བར་མི་བདེ་ཁ་སྦུབ་ལྟ་བུ་སྐྱོན་ནས་ནད་ལམ་ཅིག་ས་སྐྱ་ཡ་ཟི་ཉེ་དུ་ལོ་ཟི་སླེབས་དུ་ལོ་གང་ཉམས་དགོས་སུ་ཤོ། ན་མ་ཉམས་མོ་གུ་སྐྱོན་གྱི་ཆུ་སྤང་དགོས་སུ་ཉེ་ག་ན། རྣ་བར་མི་བདེ་ཁ་སྦུབ་ལྟ་བུ་སྐྱོན་ཉེ། ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུ་སྐྱོན། ད་ཏག་རི་རིམ་ད་ཡི་དང་ཀླ་སི་ཀ་རེ་ཡ་ཁྱེད་གང་ཞིག་ཟི་སླེབས་དུ་གང་ཉན་སྒོ་གི་འཇུག་ས་དགོངས་པ་ཡ་མི་འདུག་དེ་གོ་ཡ་ཉན་བཅུག་ཚེ། ཟི་ཟི་སླེབས་པའི་སུ་སེམས་ལ་ཉེ་ར་མ་ཡང་ན། སྣོད་ཀྱི་དོར་བ་ཉིད་ཁྱེད་རང་ཡིན། ད་སྣོད་ཀ་དོར་བ་ཉིད་ན་ད་སྣོད་ཧུང་ལུག་ལ་ནོ་མེད། ད་དོར་བ་ཉིད་ཀ་འདོ་རེད། དོར་བ་སྣོད་དོར་བ། སྣོད་དོར་བ་ཅི་ཚིག་གེ་གེ་དེ་མོ་ལོ་དེ་དོ་དོ་ག་ཉིད་ནས་གང་མུར་གི་ཤོང་ག་ཡ་ཚིག་ནས་སྣོད་ཀ་བདེན་ཐབས་མི་ནུམ། ད་ཚིག་ག་ཤི་ནས་མ་ཐབས་རྒྱུམ། དཔེ་བོ་ཅི་ནས་ཐེ་རང་གོ་དོན་དེ་གཟབ་གཟབ་ཡ་ཉན་ཉེ་རང་ཨི་དང་དེ་ཟི་ཟི་སླེབས་པའི་སུ་སེམས་ཀ་མི་ཉན་ན་ཟི་རེད་དུ་ལ། སྣོད་དོར་བ་གི་ཚིག་ཤེས་ཚིག་ཙི་ག་ད་དོ་མེད་དེ་ནིང་ཐེ་རང་ད་ཨི་དང་ཀུན་ནས་སེམས་ཀ་ཉེ་རང་མ་ཡང་ན། སྣོད་དོར་བ་ནིང་ཐེ་རང་ཡིན་ཞུ། སྣོད་དོར་བ་ནིང་ག་ཚིག་དོག་ཉེ་བོ་ཐེ་རང་ཡིན་ཞུ། ཨི་དང་དཀའ་ལས་དཀའ་བོ་དཀའ་བོ་དེ་མ་གཏོགས་ཟི་ག་ད་འབྲས་བུ་ཐབས་ད་མི་ནུམ་ད། ཨི་དང་ཨོ་ཙོ་ར་ཅིག་ཆུ་ཚོད་ཐེ་ཁྲི་ནས་ནས་ཁྲི་ནས་ནས་ལམ་ནང་བསགས་པའི་ཉན་ཡ་ཞིག་དོན་དག་ཟི་ཞིག་སླེབས་པོ་ཅིག་སེམས་ཀ་ཉེ་རང་མ་ཡང་ན། སྣོད་དོར་བ་ག་ཚིག་དོག་གུ་ནི་བླུས་རང་། ཟི་ག་ཚིག་ཐེ་རང་འདེམས་ད་ཐབས་ད་མི་ནུམ། དཔེ་བོ་ཅི་ནས་ཆ་མཚུངས་ཨི་དང་ཨོ་ཙོ་རེ་ཡ་ཉན་ཟབ་ཟབ་ཟི་རེ་ཡ་ནས་ཉན་ནས་རང་ཟི་ཟི་སླེབས་བི་སུ་ལོ་ཟི་ཟི་སླེབས་བི་ལོ་ཨུ་ཅི་སེམས་ཀ་ཉེ་རང་མ་ཡང་ན། ཕྱི་སྣོད་དོར་བ་ཚིག་དོག་གུ་ནི་ཐེ་རང་ཀ་ན་ཨུ་ཅག་པའི་ཟི་ཡ་དགོས་ནས་ད་ན། ནད་ལམ་ཅི་བསགས་པོ་ཡ་ཡིན་དོན་དག་དེ་གོ་ཡ་ཉན་དགོས་སུ་ཐེ་མ་ནང་ཉུང་ཅི་སྐྱོ་ནས་འཇོག་ཅི་སྤང་དགོས་སུ། ཟི་ཅི་བླང་དགོས་ནས་ཉན་དགོས་སུ་ཅི། གཉིས་པ་ཅི་ཟི་ཡིན་ན་ཞབས་རྡོལ་ལྟ་བུ་སྐྱོ་ཉན་མ་ཅི་ད་ཉེ་རང་ཡང་ནས་སེམས་ཀ་ཉེ་རང་མ་ཡང་ན་སྣོད་དོར་བ་ཚིག་དོག་གུ་ནི་ཐེ་རང་ཡ་གུ་ལས་རང་ཤ་ཐོབ་དགོས་སུ་གུ་འབྲས་བུ་མི་ནུ་རེ་ར་ཡང་ག་ལ་ཨུ་ཅིག་སེམས་ཀ་ཉེ་རང་ཡ་དགོས་སུ། སྣ་ཀ་ནས། སེམས་ཀ་ཉེ་རང་མ་ཡང་པ་ཅིག་སྤང་དགོས་སུ་ཞོ། ཉེ་རང་ཡང་པ་ཅིག་བླང་དགོས་སུ། ཉེ་རང་ཡང་པ་ཅིག་ཉམས་སུ་བླང་དགོས་སུ་ད་ཡ་དགོས་སུ་ཀ་ན། གསུམ་པ་ཟི་ཉན་ན། ཉོན་མོངས་དང་ལྡན་དུག་ཅན་ལྟ་བུ་སྐྱོན་ཉན་ད། ད་མི་གང་བྱ་ད་ང་རྒྱལ་ཉེ་རྒྱུ་བ་ཕྲག་དོག་ཉེ་རྒྱུ་བ་ཐེ་ནོ་མེ་ཨི་གོ་སིས་ཊེམ་དེ་ད། ཨོ་དེ་བཞིན་ངས་ལྷོ་ཕྱོགས་ཀ་ག་ཡ་ནང་ཆོས་སྐོར་སྦྱང་རེ་གསུམ་ཞོ་ད་ངས་ཡར་ག་ཡ་ཉང་ཆོས་སྐོར་གི་སླེབས་ཡ། ནི་ད་ཡར་ག་ཡ་ངས་རྫིག་རྫིག་དེ་མི་ནང་ཤེས་ངས་ཤེས་སྐད་གྲགས་དེ་ཡ་རྒྱུ་ངས་བེ་ར་ཤ་ཡི་ནང་ཆོས་ཀ་འདུག་ངས་ཧར་རྒྱག་ལས་དེ་ཡ་རྒྱུ་ངས་སེམས་བསམ་གཏོང་ན། སྟོབས་ཆེ་ཡ་དང་སྟོབས་ཆེ་རེད་དེ་མེད། སྟོབས་ཆེ་མོག་མོག་ཀ་འདུག་མོག་མོག་ཤ་མོག་མོག་ནི་ཤ་མེད་མོག་མོག་ཟི་ཡིན་ནས་ལེན་པོ་དེ་ནོ་ད་བྲོ་ག་གཡབ་ཅན་བྲོ་ག་ཅན་དེ་ནོ་ཆེ་ག་རྡོ་དུག་རེད་དེ་མེད། ད་དུག་ཡིན་ན་ཟེར་རྡོ། ཤི་མ་གོ་སྨན་པོ་ཉིན་གོ་ཅི་མོག་མོག་ཅི་ཟ་ན་ཕན་ཐོགས་ནོ་བ། རང་ས་ཤི་མ་རང་ཡིན་མེད། ད་གནས་སྐབས་དེ་ལྷས་ག་བྲོ་ག་ར་ནས་རང་ཐ་མ་ཟེ་ཡག་མ་ལོ། ཤི་རྒྱ་མ་ལ་ད་མ་ནུམ་ད། ཨུ་ཅི་ནིང་ཅོ་གན་ད་ངའི་ཆོས་དེ་ད་ནང་ཆོས་སྐོར་གྱི་སློབ་སྦྱོང་དེ་ཡག་ཏུ་ཤོག་ས་མ་ཀེམ་ག་འོང་ཤོག་ད་ངའི་ཚུ་གུ་ཁ་ནས་ད་མི་ནང་ཤ་ངའི་མར་ག་ཡ་ཨུ་ཅི་ཡག་གོ་ངའི་ཧར་རྒྱ་དེ་ཡག་ཡུམ་ཆོ་ངའི་ཧར་རྒྱ་དེ་ཡག་གི་རྫིག་རྫིག་དེ་ཡིན་ངའི་བསམ་སོང་ན། ཉོན་མོངས་དང་འདྲེས་ངས་ཨི་དང་འུ་ཚོ་མིག་རུ་དུམ་ཤོག་ག་ན། གམ་ཀ་ནུ་ཅི་སེམས་ཀ་ཉ་ར་ཡ། ཡག་གོ་མ་ཚད་རང་དེ་ཕན་པའི་སེམས་ཐོག་གི་གཞན་དེ་ཤ་ད་ཨོ་ཡག་སི་ང་ར་མར་ག་ཨོ་ཡག་སི་དེ་ཤ་དུ་ཤོག་རྒན་ལགས་ནང་དེ་ཨོ་ཡག་སི་དེ་ངོ་སྤྲོད་ཡག་ཤོག་རྒྱུ་མཚན་ཨོ་ཡག་སི་དེ་ཡིན་མིན་ཤོག་ད་ལྟ་ས་དང་འུ་ཚོ་སྐོར་གི་མ་ང་ལོ་མེད་ཨོ་ཅི་ངོ་ཐོག་དེ་རྒྱུ་མཚན་རྒན་ལགས་ནང་ཨོ་ཡག་ཤ་དུ་ཤོག་སེམས་པ་བཟང་པོ་ཐོག་གི་ཐོར། ཙི་ངེ་གི་ལོ་ཤེར་ཡག་གོ་སུམ་ད་ཐོར་ཐི་ཤེ་ཤད་གོ་སུམ་ཀ་ན་བུ་ན་ན་ཤ། ཨ་མེ་ནུ་ད་ངེ་མར་ག་ཡ་ས་མར་ཀེ་མ་ག་ཡ་ཅི་ཨོ་ཡག་སི་ཡག་འུ་ཤོག་ངེ་རྫིག་རྫིག་ཡག་ན་མིག་རུ་དུམ་ཤོག་ག་ན། ད་སྐྱོན་རྣམ་པ་གསུམ་ད་ཀ་ནོ་རེ་ཉོན་མོངས་དང་འདྲེས་དུག་ཅན་ལྟ་བུ་སྐྱོན་ངེ་ཐ་མ་ཤེ་རང་འུ་ཚུགས་གི་རྒྱུ་མཚན་ག་ཏེ་ཡ། མི་ནང་ཤེ་ང་རྒྱལ་ཡག་མ་མི་ནང་ཤེ་མཐོང་ཆུང་ཡག་མ་མི་ནང་ཤེ་ཧར་རྒྱ་ཡག་མ་ཡག་ན། ཆོས་ཀྱི་དོན་དག་མ་རེད་དུམ་ཤོག་ཨུ་ཅི་ལ་ལྷག་ཤོག་ཆོས་ཀྱི་མ་ག་ན་འདྲ་ཤོག་ནོམ་ད། ཨོ་ཡ་སི་རྒྱུ་ཟེར་འདི་རྒྱུ་དེ་ག་ག་ཡིན་ན་ཀ་ན། ད་ཨུ་ཅི་ཡག་པོ་ལས་དོན་དག་ཟིན་ཟིན་ནས་སེམས་ཀྱི་བཟང་པོ་ཐད་ཀྱི་རྒྱུ་ལེགས་པོ་ཐད་ཀྱི་བསམ་བློ་ཐོང་ན་མི་ནང་ཤེས་ནས་ཕན་ཐོགས་ཐེ་ཤོག་མི་ནང་ཤེས་ནས་རར་བདེ་ཤོག་ཏེ་ཨ་དང་ད་ཏེ་མེད་ད་ཨ་དང་གོ་ད་བདེ་སྐྱིད་བླ་ན་མེད་པ་སྐྱབས་ཤིག་ད་དཔེར་ན་ཨ་དང་སྐྱབས་མགོན་གོང་ས་མཆོག་ད་རྒྱལ་བ་ཡིད་བཞིན་རིན་པོ་ཆེ་ཨ་དང་ད་ཡུར་དེ་དཔེ་དེ་ནང་བཀོད་ཡོད་མེད། འཇིག་རྟེན་འཛམ་བུ་གླིང་གནས་འགའ་མཚན་ཡོངས་སུ་གྲགས་པ་སུ་ནི་འདི་གནས་ནས་དད་པ་ཡ་མེད་ཟིན་ཉིན་དཔེ་དུ་ལོ། རྒྱལ་བ་ཡིད་བཞིན་ནོར་བུ་གཞན་ནི་མ་འདྲ་བོ་ཐུགས་བྱམས་སྙིང་རྗེ་ཅན་ནི་འུ་རྒྱུ་མཚན་དེ་ཀ་ན་འུ་ཅི་ཡག་པོ་ལས་ཐུགས་བྱམས་སྙིང་རྗེ་ནི་སེམས་པ་བཟང་པོ་སྙིང་མ་ཅི། འཇིག་རྟེན་ལུང་ཚོ་ཡོད་ན་མེད་ན་ངོ་ཐོག་དེ་གོ་གསུམ་ཤོག་དང་ཤ་ཀ་ན་འུ་ཅི་ཡག་པོ་ལས་སྐྱོན་གསུམ་གྱིས་སྤང་ཡ། ཟི་ལིང་ཟེར་ན་ད་ཆོས་ཞུ་བུ་ལས་རྒྱུ་ད་དོན་དག་ཐེ་མེད་ཤོག་ཨི་དང་ད་འུ་ཚོ་ཡར་སྟབས་ཤུགས་ཆེ་སློབ་སྦྱོང་ཡག་ཀྱང་སློབ་སྦྱོང་ཡག་པོ་ལས་ཐེ་ར་ཡིན་ད། ཀ་ལ་སི་ག་ཡི་རྒྱ་གར་འདི་ཟི་ལེབ་ནས་ཐོར་བུ་ན་འདི་བ་ཨོ་ཡ་སི་འཇོག་ལ་ཡ་ཅི་དང་ག་ཅི་ག་ཡི་ལོ་ཉེ་ཡ་སི་སུ་གུ་ཤོག་ཅི་ཨི་ཀོ་ཡིན་གུ་ཅི་མུ་བི་ཅི་དེ་སུ་ཨ་ཨི་ཅི་དྲ་མ་ཅི་དེ་སུ་ཨ་ཉེ་འཇོག་སོང་ན། དུས་ཚོད་ཤིང་ལང་ག་རྒྱུམ་ག་ན། འོ་ཅག་པོ་ལ་ད། འུ་ཚོ་ག་ཅི་ནས་སེམས་ག་ཉེ་ར་ཡ་འོ་སྐྱོན་གསུམ་ཉེང་མ་ཅི་ག་ཅི་ཁ་ནས་སྤང་དགོས་ནས་ཤོག་འོ་ཉེ་ཨི་དང་ཡ་ཁེ་པེ་ནོ་ཤོག་ད་འོ་ཚུ་ཆེ་ཨི་ར་ཞུ་ཚུ་ཅོ་ག་ནས་ཡ་བདེ་གཤེགས་ཡིན་ནས་ད་སྐྱོན་གསུམ་གྱི་སྤང་ཡ་ཆ་དང་གོ་ཆུ་ཚོད་ད། སྐར་མ་40་ག་ནས་འདྲ་སྐར་མ་ལེན་ད་50་ག་ནས་ཀྱང་དོན་དག་ནོ་དེ། ཨི་དང་ཡིན་ནས་འོ་ཚོ་བཟུང་ན་གཟུགས་པོ་ཆོད་པ་དེ་ངས་ནས་ཐོར་གི་ཚུར་འོང་ན་འོང་མ་གོ་རྒྱུ་མཚན་ནོ་དེ་ཡག་དེ་ངས་ཨོ་རེ་ད་ན་འོ་ཅི་ར་ཤ་གསོལ་བ་བཏབ་དུ་ཉེ་རྒྱུ་རེ་བ་ཞུ་རྒྱུ་ཉེ་རྒྱུ་འོ་ཚོ་ཅི་ཨི་ར་ཤ་འཕྲོས་ཤོར་དེ། ད་ངས་ར་ཤ་སངས་རྒྱས་བཅོམ་ལྡན་འདས་གོ་རྣམ་ཐར་ད་བསྡུས་བསྡུས་དེ་ད་ཅི་ངས་བཞུགས་ཆེ་ད་ཤི་གོ་བརྗོད་བྱ་ཅི་ངས་ཞུ་སར་བཞུགས་ཆེ་དེ་དང་ག་དང་ད་སངས་རྒྱས་བཅོམ་ལྡན་འདས་གོ་རྣམ་ཐར། ཙིའུ་དེ་ལུ་དུ་ནོ་འོ་ཆེ་ཆེ་ཉེ་ར་དེ་དུས་དུས་དེ་མོར་ཞུ་རྒྱུ་འབད་བརྩོན་ཞུ་རྒྱུ། ད་ད་ཤི་ཉེ་ར་ཤ་ཞུ་མ་ངོ་མ་དེ་ཟི་ད་བརྗོད་བྱ་ཟི་ཡིན་ཉེ་ན། ཨ་དང་མོན་པ་རྙིང་མ་ཆེ། གམ་ད། ད་ཉེ་ར་ཤ་མར་ན་མར་དེ་མིར། ཨི་ད་ཨི་དང་ཨི་ར་ཤ་གམ་ཤ་སེམས་ནོ་བ་རེ་སེམས་ནོ་བ། སེམས་ནོ་ན་མ་ནོ་ལོ། སེམས་ཀྱི་ཁེ་རུ་ལ་རེ་ནི་ནང་ལེང་པ་ལ་རེ་ནི་ཀན་དོ། ཀན་ནོ་ནོ་རེ་ཤིན་ད་གནས་མེད་རེ་གནས་མེད། བསམ་བློ་གཏོང་མ་རེ་ནོ་མི་ནོ་ལོ། ཨི་ར་ཤ་འུ་ཅི་སེམས་རྩེ་གེ་ཨོ་ངའི་ནང་པ་ཡིན་ཤོག་ངའི་ཚོར་བ་དེ་རེད་འདུག་ཨ་ཨི་ར་ཤ། སེམས་ནང་གི་ཚོར་བ་དེ་ནོ་བ། ཨོ་ངའི་ནང་པ་ཡིན་ཤོག་ངའི་རྒྱུ་མཚན་དེ་ཐབས་འདུག་ཨ། ད་རྒྱུ་མཚན་ཅིག་ཐབས་དགོས་སུ་ཤོག་ཨོ་རྒྱུ་མཚན་ཅིག་ཐབས་དགོས་སུ་ཤོག་ད་ངའི་ཨི་ར་ཤ་མོར་རྒྱུ་མཚན་ཅིག་ངའི་ཤ་དུ་རྒྱུ་མཚན་ཅིག་100%་ངས་100%་ཡིན་དགོས་སུ་རྒྱལ་བ་འཛི་ག་རྒྱུ་མཚན་མི་ནུམ་ཤོག་ངོ་བསམ་བློ་ཨ་ཡག་སི་དེ་རེད་འདུག་ཨི་ར་ཡ་བསམ་བློ་དེ་ཞེ་ས་ཟ། ཐུན་ཨོ་ན་མོ་ནོ་ངོ་གོ་ཆེ་རྒྱུ་མཚན་ནས་ན་མོ་ནོ་ལོ། ངོ་གོ་ཆེ་ས་བསམ་བློ་ཆེ་ག་པོའིན་ཊི་ནས་ན་མོ་ནོ་ལོ། རྒྱུ་མཚན་ནས་ན་མོ་ནོ་ཨོ་ཅི་དང་ཞེ་བསམ་བློ་གཏོང་མ་གོ་ཉེ་ས་བོན་ཞིག་ཏུ་ཤོག་ཨི་དང་ཞེ་བསམ་བློ་གཏོང་སྟངས་དེ་ཨི་ར་ཞེ་ཕུད་དུམ་ཤོག་ཀ་ན། ཨོ་ཅི་ད་མོ་ཉེ་ར་ཡ་ཨོ་དེ་ན་མི་ཆི། ཟི་མིན་ག་མེ་ཤ་ད་མི་ཆི་ཨོ་ཡག་སི་དེ་ཉེ། ག་ཡ་ནམ་ཡིན་ནམ་མིན་ནམ་ཉེ་རུ་མ་ག་ཡ་ལྷོད་ལྷོད་རེག་སི་ཡ། ད་ཨི་དང་བཟུང་ནས་རུ་མུར་ཉེ་ནས་རུ་ག་ཅི་བཟུང་ནས་བསམ་གཏོང་གོ་སུམ་ཤོག་ཀ་ན། ཨོ་ཅི་ཡག་པོ་ད་ཉེ་ར་ཤ་ང་ར། ནང་པ་ཆོས་ཉན་མེད་ཆེ། ཅི་ད་ང་དང་ནང་པའི་ཆོས་ལུགས་ངེས་ག་ནས་རེད་འདུག་ས་དངོས་གནས་དོན་དག་ངོ་མ་ཡང་ན། ནང་པ་ཆོས་ཉན་མ་ཆེ་ལམ། ལེན་སྟངས་དེ་ནི་ལམ་དེ་ཡིན་མ་གཏོགས་ཆོས་ལུགས་ངས་དམིགས་བསལ་གཞན་ངོ་ཏོ་རྩོད་ཡང་མེད་གོ་ཐབས་ཆ་དེ་མི་ནུ་ངས་ཨི་ར་ཞིག་འགྲེལ་བཤད་ཐེ་ཡིན་འཇོག་ག་ནོ། ལེན་སྟངས་ཅིག་ཟེར་ཡིན་ན་རང་སྡུག་བསྔལ་གྱི་འགྲོས་ཀྱིས་སེམས་ཅན་ཡོམ་ནང་བཞིན་ཕན་ཐོགས་དེ་བསྟན་མ་གོ་ལེན་སྟངས་དེ་སྟོན་མི་འོ་ནོ་ད། སངས་རྒྱས་བཅོམ་ལྡན་འདས་གསུངས་ནས་མེད། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་ཞིང་ཐར་པ་རང་ལས་རག་ལས་ཤེས་པར་གྱིས། ངས་ངའི་བཏང་བྱ། ཐར་པ་ཉིད་ན་རང་སོ་སོ་སྡུག་བསྔལ་གང་གི་ཡུལ་ཐར་ཡ། བདེ་བ་ཅན་ཉིད་ཀྱི་བ་ད་རང་སོ་སོ་སྐྱིད་པོ་དེ་གོ་བཟུང་མེད་གོ་ལེན་སྟངས་དེ་སྟོན་ནོ་ནོ་ཞོ་ཉེ། ཨོ་ཅི་ལེན་སྟངས་ཆེ། ག་ཡི་མིང་མ་གིན་ཨི་དང་གོ་ལ་ག་མ་འོ་ཉེ་ད་ཨོ་ཚུ་ཚེ་ད་སངས་རྒྱས་བཅོམ་ལྡན་འདས་ཨོ་ཚུ་རྒྱུ་མཚན་ག་དེ་བུ་ལེ་ ལེན་སྟངས་རྣམ་དག་རེ་ཡིན་ཉན་མ་ཅིག་ཆོས་ལུགས་ཅིག་བསམ་མཐོང་དགོས་ནི་ཞོ། མི་གཞན་མ་ན་ང་ཚོ་ཨ་ར་གུ་ཆོས་ལུགས་དབུ་ཅན་བེ་ར་གུ་ཆོས་ལུགས་དབུ་ཅན་འཐེན་འཁྱེར་ཡང་མ་གོ་ས་ཆ་དེ་མི་ནུམ་ཞོ། འུ་ཚོ་ཆོས་ལུགས་སུ་སུ་དེ་བེད་སྤྱོད་ཡང་ནས་ཁེ་ཕན་མ་གཏོགས་གྱོང་རྩ་བ་ཉིད་ནས་མི་ནུམ་ག་ན། འུ་ཚོ་ཁེ་ཕན་སྟོན་སྟོན་ཉིད་ཡང་གོ་ལེན་སྟངས་ཚོ་གོམ་པོ་ཡ་ག་ན། འོ་མེད་རྣམ་དག་དེ་འོང་མ་མ་གཏོགས་ལོག་སྤྱོད་དེ་ག་འགའ་ཤས་རང་མོ་འོང་གྱུམ་ཞོ། འགའ་ཤས་རང་མོ་འོང་གྱུམ་ག་ན། འུ་ཅག་པོ་ལས་སངས་རྒྱས་པའི་ཆོས་བྱེད་ག་སངས་རྒྱས་དེ་གསུང་ཉིད་གོ་ཆོས་བྱེད། ཆོས་ལུགས་གཞན་ག་མོ་ནུ་གུ་ཁྱད་ཆོས་ཐད་ནོམ་ད། ཁྱད་ཆོས། ཁྱད་ཆོས་ཉིད་ན་ཟེར་ལོ། ཆོས་ལུགས་གཞན་དེ་ཡག་དེ་མི་དེ་གུ་གུ། ལས་ཀ་དེ་སངས་རྒྱས་བཅོམ་ལྡན་འདས་དེ་གནང་ཉིད་གུ་ནོམ། དཔེ་ཆ་མཚོན་ན། སངས་རྒྱས་བཅོམ་ལྡན་འདས་དེ་འཛིན་སོང་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། ངལ་འཚོ་གནས་མེད་བསྲེགས་བཅད་བརྡར་བའི་གསེར་བཞིན་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ངེས་གསུངས་ནས་མེད། སངས་རྒྱས་བཅོམ་ལྡན་འདས་དེ་འཛིན་སོང་ངོ་ནོ། ད་ངོགས་ཆོས་ཉན་མ་ཅིག་ངས་དེ་ལེན་སྟངས་སྟོན་ཉེ་གུ་ཅི། ཨོ། དགེ་སློང་ཡིན་ནའི་འདྲ། དགེ་ཚུལ་ཡིན་ནའི་འདྲ། ཨི་དང་སློབ་ཕྲུག་ཡིན་ནའི་འདྲ། གཞོན་སྐྱེས་ཕོ་མོ་སུ་ཡིན་སུ་ཡིན་ནའི་རང་། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཉེ་འོང་ད། བསྲེགས་བཅད་བརྡར་བའི་གསེར་ཡིན་ན་ཟིན་ཡིན་དུ་ལོ་ཉེ་ན་ཨ་དང་གསེར་རེད་དུ་ནི་གསེར། གསེར་གྱི་རྣམ་དག་དེ་ཡིན་ནི་མིན་ནི་ད་ག་ཡ་དེ་བརྟག་དཔྱད་དུ་ཉེ་ན་སྣ་ཐག་གསེར་གྱི་མེ་ག་ཏོད་དུམ་ཀ་ན། ས་སྣ་ཐག་གསེར་གྱི་མེ་ག་ཏོད། ཨུ་ཅི་གུ་མེ་ག་ཏོད་ཚར་བཞུགས་བྱས་ཏུ་པིས་པིས་ཡ་བཅོས། ཨུ་ཅི་ཞུ་ག་ཅིག་རྡོར་ཡ་གསེར་དངོས་གནས་ངོ་མ་དེ་ཡིན་ན་ཨོ་ཅི་ག་སྐྱོན་ཟི་ག་མོ་ནུ་དཔེར་ན་གསེར་ཐིང་ཐིང་དེ་བེད་དུམ་ད། ཨུ་ཅི་དེ་བསྲེགས་ནིང་བཅད་བརྡར་གསུམ་ཡ་འོ་གུ་བཞུགས་ཆེ་ཐབ་བུ་གསེར་ཅི། རྣམ་དག་ཡིན་ཞོ་སྐྱོན་མི་ནུ་གུ་གསེར་ངོ་མ་དེ་ཡིན་ཞོ་ག་ན། གསེར་ཅེ་ཨོ་ཡ་སི་བརྟག་དཔྱད་ཡ་དུམ་ད། གར་བ་ནང་ཡ་བུ་ནང་སུ་ཡིན་ནས་བརྟག་དཔྱད་ཡ་དུམ་ད། གསེར་ངོ་མ་ཡིན་ནས་མིན་ནས་ན་མེ་ག་ཚུད། བཙོས། ཨུ་ཅི་ཡུར་ཤོང་པིས་པིས་བཅོས། གཅིག་གི་རྡོར་ཡ་སྟེ་བུ་ལས་གསེར་བའི་ནང་གི་མདོག་མ་འགྱུར་ཡ་གསེར་སིལ་རང་ཤོང་ཟུག་དུམ་ད། གསེར་ངོ་མ་ཡིན་ན། དཔེ་ཨུ་ཅི་ནི་ཆ་མཚུངས་སངས་རྒྱས་བཅོམ་ལྡན་ངས་དེ་སྟོན་ཉེ་འོ་ལེན་སྟངས་ཆེ། ཨི་དང་དེ་བརྟག་དཔྱད་ཡ་ག་ཉེ་བརྟག་དཔྱད་ཡ་ག་བརྟག་དཔྱད་ག་ཡ་ཡ་གོ་སོང་ཉེ་ན། བསྲེགས་བཅད་བརྡར་བ་ད་གསེར་ནང་ག་ཡ་བརྟག་དཔྱད་ཡ་དོ་ལོ། བརྟག་དཔྱད་ཉེ་ན་ཟིན་ཉེ་ག་ཡ་ནེ་ག་ཡ་མོ་ནོ་ཉེ་ཨ་དང་དེ་དཔྱད་ཞིབ་ཡ་དོ་མེ་ཨོ་ཆེ་བརྟག་དཔྱད། ངོ་འུ་ཚོ་ལས་བཤད་ཉེ་འོ་ལེན་སྟངས་ཆེ་ཁེ་ཕན་ནེ་ཡ་བེ་ཤ་ཏུ་ངོ་དོ་ཡིན་ནི་མིན་ནེ་ཡ་ཡང་ན་ཀྲི་དོ་ཀྲི་མི་ནོ་ཨ་ཉེ་མ་ཆེ། བརྟག་དཔྱད་ཡང་མ་ནོམ་ཅོ། སངས་རྒྱས་བཅོམ་ལྡན་འདས་འུ་ཚོ་བཀའ་གནང་མེད་མེད། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཉེ། ལེགས་པར་བརྟགས་ལ་ཉེ། ཡིན་གཅིག་མིན་གཅིག་ཤིན་ཏུ་བདེ་བོ་ཡ་ཉེ། གཟབ་གཟབ་ཡ་ཉེ། བརྟག་དཔྱད་ཡ་ཨོ་ཉེ་འོམ་ད། བླང་བར་བྱ་ཡི་གུས་ཕྱིར་མིན་ཉེ་ད་ཟེར་གསུངས་ནས། ཨོ་ཡ་སེ་བརྟག་དཔྱད་ཡ་བཞུགས་ཆེ། ད་ཕན་ཐོགས་གནང་ན་ཉམས་སུ་ལོང་ང་། ཨི་ནང་སེ་བེད་སྤྱོད་ཡ་ག་ཉེ་གོམ། གལ་སྲིད་ཕན་ཐོགས་རང་མ་ནོ་ན་ཤོད་ཉེ་ག་ཉེ་དོམ་ད། ཨོ་སངས་རྒྱས་བཅོམ་ལྡན་འདས་ཡི་གསུང་ངོ་ཡིན་ཆུ་རྩ་ཆེ་ཡིན་ཅི་ད་ཙི་ཉེ་སྐྱབས་སུ་ཆེ་ཉེ་ཨོ་ཡ་སེ་གུས་ཕྱིར་མིན། སངས་རྒྱས་དེ་གསུང་ངོ་ཉེ་གུས་ཞབས་ཡ་ཡི་དོན་དག་ལོང་མ་མེ་ནུམ་ཤོ། ཨི་དང་བརྟག་དཔྱད་ཡ་སེ་ཆོས་ཚུ་ཉམས་ལེན་ཡ་ག་ཉེ། སངས་རྒྱས་བཅོམ་ལྡན་འདས་འུ་ཚོ་རྣ་བ་བི་ནས་མེད་ད། ཆོས་བེ་ན་ཡིན་ནས་དང་བརྟག་དཔྱད་ཡ་ཆོས་དུ་མེད། ཨི་དང་ཀན་ཏུ་མ་ནོ་དེ་བཞིན་ཆོས་ལུགས་ཁ་ཤས་དེ་ག་བེ་ར་གུ་ལྷ་ག་ཡ་དེ་ནང་ལ་ངུ་ན་བེ་ར་ཅིག་ཁྲིམས་ཕོག་ཏུ་ཤོ། ལྷ་ག་ཡ་དེ་ནང་ལ་གཡུ་འདྲི་བ་ཡ་ད་མ་ནུམ་ཤོ། གང་ཤད་ད་ཅི་ཨོ་ཅི་ར་ཡིན་ངས་བཟོ་དགོས་ཚུལ་མ་གཏོགས་སངས་རྒྱས་བཅོམ་ལྡན་འདས་དུ་གསུང་ཉེ་འོ་དོ་རང་དབང་དེ་ཨུ་ཚུགས་སྤོབས་པ་སུ་ཆོས་ལུགས་གཞན་ག་ཅི་ར་མ་ནུམ་ད། ཨོ་ངས་སྟོན་ཉེ་གུ་ལེན་སྟངས་ཤིག་ཨི་དང་བརྟག་དཔྱད་ཡ་ག་ཨི་དང་བརྟག་དཔྱད་ཡ་ཉེ་ཀྲི་ཏི་ལེན་ན་ཉམས་སུ་ལོང་ང་ཉེ་ཤད་དེ་གང་ཆོས་ལུགས་གཞན་ག་མ་ནུམ་ཤོ། ཨུ་ཚུགས་བཏང་སྟེ་ཡ་དང་ནང་ཆོས་ནས་ག་ཁྱད་ཆོས་སྤོབས་པ། ད་རང་སོ་སོ་སོ་དེ་མོང་དེ་ཡག་གོ་ཚུགས་དེ། རང་སོ་སོ་སོ་ད་ཅིག་སྤོབས་པ་སྐྱེ་གོ་ཚུགས་གོ་ཆོས་ལུགས་གུ་ད་དམིགས་བསལ་དེ་ཡིན་ཆོག་ཚུགས་ག་ན། ཨི་དང་ཨུ་ཚུགས་ཡིན་གཅིག་མིན་གཅིག་ཡར་ག་ཡི་ཞུགས་ཆེ་ནས་ཨོ། སངས་རྒྱས་དེ་ཆོས་ཆེ། བེ་ནང་རང་སེ་བ་ཡ་སེ་བརྟག་དཔྱད་ཡ་སེ་ཕན་ཐོགས་དེ་ནས་ཉམས་སུ་ལ་ང་ཉེ་གསུངས་ནས་མ་གཏོགས་ངས་ཤ་དུམ་ཤོག་ངོ་ཁ་ཉན་དགོས་སོ་ངས་བཀའ་ཉན་དགོས་སོ་བརྩི་དགོས་སོ་ཉན། ག་ཤེད་ནས་བཙན་དབང་མ་ནུམ་ཤོག་བཙན་དབང་ཉན་རྒྱུ་འཛིན་ངས་རང་དབང་མ་ནོ་ཡིན་གཅིག་མིན་གཅིག་ཡག་གོ་སོ་ཁྲིམས་མ་ནུམ་ཤོག་བརྟག་དཔྱད་ཡང་མ་རང་དབང་ཨི་དང་གམ་ཤ་ནོ་ཀ་ན། ཨུ་ཅི་ཅི་ད་ཆོས་ལུགས་གཞན་ག་མོ་ནོ་གུ་ཨ་དང་ད་ཅི་ངས་ཁྱད་ཆོས་ཐེ་ཡིན་མོ་ཨོ་ཙི་ཀ་ས། ད་གཉིས་པ་སངས་རྒྱས་བཅོམ་ལྡན་འདས་དེ་དེ་ལྟ་བུ་འཛིན་སོང་ནས་དང་། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། གཉིད་ཀྱིས་རྟོགས་པས་གཞན་དུ་སྤོས་མིན་ཏེ། ཆོས་ཉིད་བདེན་པས་བསྟན་པས་གྲོལ་བར་འགྱུར་ཉེ་གསུངས་ནས་མེད། ད་སངས་རྒྱས་བཅོམ་ལྡན་འདས་ལྟ་བུ་འཛིན་སོང་ངོ་ནོ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དེ་ད་ཨི་རག་ནང་གུ་སྡིག་པ་ཉེག་མ་ཅི་ད་ནོར་འཁྲུལ་ཡ་བཟོ་བ་གུ་སྡིག་པ་ཅི་ཚིག་དེ་རོ་དེ་ཡ་ཨོ་ཡ་ཆུས་བི་མ་མ་ནུམ་ཤོ་ཉེ། ཨི་དང་དེ་ས་ཉེ་བ་སྡིག་པ་ཅི་ཚིག་རོ་དེ་ཡ་ཨོ་ད་ཨི་སྡིག་པ་ས་ནས་མེད་ཉེ་ཆུས་ཡ་བི་མ་མ་ནུམ་ཉེ་ཀ་ན། ཆུས་ཉེ། ཚིག་དེ་ཁུ་ཡ་ཆུ་ཡ་ན་དང་སྡིག་པ་དག་སྟེ་མེ་ཏེ་དུམ་ཀ་ན་ད་དོན་དག་ཀ་ན། ཉེག་མ་ཅི་བླ་དེ་མ་ནུ་ཅོ་མ་ནོམ་ནོམ་མེད་ད། བླ་དེ་མ་ནུ་ཅོ་མ་ནོ་བ་ཨི་ར་གུ་སྡུག་བསྔལ་ནི་མེད་ངེ་ཤེས་གོ་རེ་བ་གཏོང་མ་མ་ནོམ་མེད། འོ་ཅེ་གོ་ལ་འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཞིང་བླ་དེ་ཡ་སེལ་ཐབས་ཡང་མ་ནོམ་ཉེ་བ་ན། གཉིད་ཀྱིས་རྟོགས་པ་གཞན་ལ་སྤོས་མིན་ཏེ་ཉེ། སངས་རྒྱས་བཅོམ་ལྡན་འདས་དེ་བེ་ནང་དེ་ག་ཡ་དེ་རྟོགས་ཉེ་བ་ནོ་འོ་ཅེ་ཨི་རང་ཨི་ཤ་མུར་སྤོས་ཡ་དང་ད་དེང་སང་ཉེ་བ། མེ་མོ་རི་སིས་ཊེམ་ངོ་དོ་ཡ་ཉེ་ཐེ་དེ་ཤ། ཤེར་ཡ་ཐེ་ཐེ་ཤ་ཀོ་པི་པེ་སི་ཡང་མ་མོ་ནོ་ཉེ་འོམ་ག་ན་ཐེ་ཐེ་ཤ་ཚུད་པི་མ་ཤིན་ད་བའི་ཟི་ཡང་མ་ནོ་ལོ། སངས་རྒྱས་བཅོམ་ལྡན་འདས་དེ་གསུང་ཉེ་གུ་ཆོས་བདེན་པ་གུ་སྐོར་ཅི་རང་ནི་བསམ་བློ་ཐོང་སེམས་ག་ཤར་ཡག་དེ་བལྟས་ན། འུ་ཅི་དོན་དག་ཆེ་དེ་དང་ད་འོང་མེད་ཐེ་ནི་སྐྱབས་མེད་ཐེ་ནི་ཐབས་མེད་ཐེ་ནི་ཐར་པ་དེ་སྙིང་མ་ཆེ། ཏག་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 ཐབས་རྒྱུ་ངས་ད་དོན་དག་འགོ་ཚུགས་བ། དོན་དག་འགོ་ཚུགས་བ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་ཉེ་ན་ཟིན་ཉེ་ལོ་ཨི་དང་ས་ཉེ་བོ་སྡིག་པ་ལ་ནི་ལོག་རྒྱུ་ཟིན་ནས་ནས་ཚི་རོ་ཡ་ཁུར་བ་ཁུར་ཡ་བ་མ་མོ་ནུམ་ཞོ་ཉེ་ཐེ། ཁྲོ་བའི་སྡུག་བསྔལ་ཕྱག་གིས་མི་གཟིར་ཞིང་། ཨི་རང་ད་སྡུག་བསྔལ་ནོ་བཟུང་ད་སེམས་ནས་ང་ནོ་གོ་ཉོན་མོངས་འདོད་ཆགས་ཞེ་སྡང་ཕྲག་དོག་ཕྲག་དོག་ད་ཟི་དོག་ནས་མེད་འུ་ཅི་ནང་སངས་རྒྱས་དེ་རོ་དེ་ཨ་ཅི་བླ་དེ་ཤེས་ཡ་བ་གཏོང་བ་མ་ནོམ་ཉེ་བ་ཀ་ན། ཅི་ད་གཉིད་ཀྱི་རྟོག་པ་གཞན་ལ་སྤོས་གཞན་དུ་སྤོས་མིན་ཏེ་ཉེ་དེ་ག་ཡ་དེ་ཀ་ནོ་ནོ་ལོ་ད་ད་ལྟ་སེམས་ནས་ང་ཚོར་བ་ཟིན་ནོ། ཨི་ཤ་བ་ཡ་སི་ཚུད་བི་མ་མོ་ནོམ་ཉེ་བ་ད་ཨི་ཤ་བ་ཡ་སི་ཚུད་བི་མ་མོ་ནོམ་ད་དང་མི་མོ་རི་ལ་ནི་ཀོམ་པུ་ཊར་ན་པེ་སི་ཡ་ཐོར་ཟི་ཤེར་ཡ་ཐེ་དེ་ཤ་སེན་ཡང་མ་ནོམ་མེ་ཨོ་ཡ་སི་སེན་ཡང་མ་མོ་ནོ་ཉོམ་ད་སངས་རྒྱས་བཅོམ་ལྡན་འདས་ནས་མ་ཐེ་ཟིན་ནས། བེ་ནང་དེ་ག་ཡ་དེ་ཀ་ནོ་ནོ། བེ་ནང་དེ་ག་ཡ་དེ་ལེམ་ལང་ག་ཕེབས་བུ་ནོམ། འུ་ཅི་ཅི་གང་ཆོས་ཀྱི་མུར་གསུང་ཉུང་ནོམ་ད། འུ་ཅི་ཅི་རང་དེ་སེམས་ནས་ང་ཉ་རག་དེ་བལྟས་ན། ཟི་རེ་དུ་ཉན་ན། རང་སོ་སོ་སུ་ཆེ་ཐབས་དགུ་སུ་ཆེ་ནི་རང་སོ་སོ་སྡུག་བསྔལ་གུ་གྲོལ་དགུ་སུ་ཆེ་ཏག་ཏག་ཡི་དང་ད་ཐབས་རྒྱུ་མི་ཡོང་ག་ན། འུ་ཚུ་ལུས་ནས་སངས་རྒྱས་དེ་དམིགས་བསལ་གྱི་གསུང་ཉུང་གི་ཡིན་ཞོ། ད་སངས་རྒྱས་བཅོམ་ལྡན་འདས་ལྟའུ་ཟི་གསུངས་ནས། བདག་ནི་བདག་གི་མགོན་ཡིན་ཏེ། བདག་ནི་བདག་གི་དགྲ་ཡང་ཡིན། ལེགས་དང་བཅས་ལེགས་དང་ངན་པ་བྱེད་པ་ལ། བདག་ནི་བདག་གི་དཔང་པོ་ཡིན་ཞེས་གསུངས་པ་ནོམ་ཞེས་ད་ཟི་དོན་དག་ཟི་ལོ། ཨི་དང་གུ་མ་སི་ཊར་རང་སོ་སོ་སོ་ཤ་སྐྱབས་བླ་ན་མེད་པ་རང་སོ་སོ་ཤ་བདག་ཡག་དེ་བལྟས་མཁན་རང་སོ་རང་ཉིད་སོ་སོ་མ་གཏོགས་གཞན་དེ་ཡོང་ཞིག་ཨི་ཤ་དམིགས་བསལ་ཡག་དེ་མེད་དེ་རྒྱུ་མ་ཉེ། ཨི་ནང་ཨི་ནང་གུ་ད་ད་ཨི་ནང་ཨི་ནང་གུ་བདག་ཡག་མཁན་ཨི་ནང་ཨི་ནང་གུ་དཔོན་པོ་ཨི་ནང་ཨི་ནང་གུ་དགེ་རྒན་ཨི་ནང་ཨི་ནང་བདག་ཡག་མཁན་ཅིག་སུ་ཡིན་ཉེ་ན་ཨི་ནང་ང་ཡིན་ཉེ་སངས་རྒྱས་བཅོམ་ལྡན་འདས་གསུང་ངོ་ནོམ་ཞོ་ཨ་ཀ་ན། ད་ཨི་ནང་ང་ཡིན་པའི་རྒྱུ་མཚན་ཟི་ལོ། དེ་བཞིན་ངས་ང་ལས་ཀ་སྡུག་ཅག་དེ་ཡིན་བསམ་ན། ཡང་ནི་མ་ཡ་རང་གོ་ལ་ག་ནོ་མེ། ནོ་མ་ནོ། ད་ངས་ཞིག་ལས་ཀ་ལ་བཟང་པོ་ལ་དེ་ཡིན་ཉེ་ན་ཡང་ནི་མ་ཡ་རང་གོ་ལ་ག་ནོ་མེ། ཐག་ཆོད་མི་ཆོད་ཨི་ནང་མ་གཏོགས་གཞན་དེ་དེ་དེ་ནང་ཡ་ཨི་ར་ཤ་མེམ་ད་ལ་ལ་འདི་ག་གའི་གུ་སུ་ར་ན་ཁ་མ་ནོམ་ཤིན་ཤིན་ད་རེ་གཙོ་བོ་སེམས་ཐག་ཆོད་མ་ཆོད་རང་གོ་ལ་ག་ནོ་ཤོ། ཨུ་ཅག་པ་ལེ་ཨི་ཏང་གུ་དགེ་རྒན་ཝུན་མ་སི་ཊར་ཨི་ཏང་ཨི་ཏང་གུ་མ་སི་ཊར་ཨི་ཏང་ཨི་ཏང་གུ་སྐྱབས་ཨི་ཏང་ཨི་ཏང་མགོན་ཆེ་སུ་ལོ་ཡིན་ན་ཨི་ཏང་རང་ཡིན་ཉེ་ངོ་སྤྲོད་ཡག་གོ་ནོམ་ཤོ་ག་ན། ཨོ་ཅི་འུ་ཚུ་ངོ་ད་ཡ་ད་སངས་རྒྱས་བཅོམ་ལྡན་འདས་ནི་དམིགས་བསལ་གྱི་ཆོས་གཞན་ལ་གཞན་ང་མ་ནོ་གུ་ད་ཨ་དང་ཤ་ནང་ཆོས་བེ་ནང་ནས་ག་སྤོབས་པ་མཐོ་པོ་ངོ་གི་གཞན་མ་ཤ་ཤད་ན་ཤ་ཆུ་གུ་ཨ་ར་གུ་ཆོས་ཉན་མ་ཤི་བརྟག་དཔྱད་ཡག་ཤོ་གུ་ཤོ་ཉེ། ཨ་ར་གུ་ཆོས་ཉན་ཆེ་ཨི་དང་དེ་བསམ་བློ་ཐོང་ངེ་བརྟག་དཔྱད་ཡིན་ན་མིན་ཀི་དང་ཀི་མོ་ལོ་གང་བལྟས་ཆོག་གུ་ཤོ་ཉེ། ཨོ་ཅི་ཨ་དང་སྤོབས་པ་ཡ་ཤ་ཏུ་ཤ་དེ་དེ་མ་ནོམ་ཤོ། ཆོས་ལུགས་གཞན་ཁག་ག་ད་ཆོས་ཨི་ར་གུ་ཚུ་རྒྱུ་མཚན་ཟི་ལོ་ཉེ་ན་ལམ་སང་ཁོང་ཟི་རྒྱུ། ཟི་ཉེ་དུ་ལ་ར་གུ་ཆོས་ག་ཨི་སྐྱོན་དེར་དུ་ཨ་ར་གུ་ཆོས་ག་ཨི་ཟི་ཉེ་དུ་ལོ་ཟི་ཀི་རི་མོ་ལོ་ཉེ་ལམ་སང་ཨི་དང་ཤ་ཐ་མོ་ལོ་རྒྱུམ་ཆོ། ནང་པ་སངས་རྒྱས་གུ་ཆོས་བྱེད་ཨོ་ཡག་སི་མོ་ནུམ་ཀ་ན། ཨུ་ཅག་དང་ཧ་གོ་གུ་སུམ་ཆོ་ཨི་དང་གཞོན་སྐྱེས་པ་ན་ཨུ་ཚུ་གོ་ཚུ་གུ་སུམ་ཆོ་ཀ་ན། ཨི་དང་གཞོན་སྐྱེས་པ་ན་ཨ་ར་ད་མོན་པ་ནང་གུ་རེ་བ་ཡ་མེ་ཡིན་ཆོ་རེ་བ་ཡ་མེ། རེ་བ་ཡ་མེ་ཡིན་པ་གུ་རྒྱུ་མཚན་ཟི་ལོ། ད་ཨ་ཕ་ཨ་མ་མེ་མེ་རྒད་པོ་རྒན་མོ་ཨ་ཕ་ཨ་མ་རྒན་ཤོས་པ་ནང་གང་རིམ་པ་རིམ་པ་རིམ་པ་ཡང་བཞིན་ག་དུམ་ཆོ་ད། ཨི་དང་ཨི་དང་གུ་གྲོང་གསེབ་ནས་ག་ཨི་དང་ན་ནོ་གུ་ཨའི་མེ་མེ་གོ་དེ་ལུད་ནས་ག་ད་ལྟས་ས། ཨི་དང་གུ་ཐོར་ཚུར་ཁེམ་ནས་ག་ནོ་གུ་ད་ཁེམ་ནས་བེ་ནང་ཐེ་ག་རང་སོ་སོ་ལབ་ཅོ་ཡ་གིན་ཐེ་ཤོས་ཟུག་ག་མེ་མེ་ནང་མེ་ག་བེ་ར་རིག་གཞུང་ཀན་ཀན་ནང་གང་ད་འདུ་བྱེད་མི་རྟག་པ་ཡིན་ནོ་རྒྱུ་མཚན་དེ་ཡ་རིམ་པ་རིམ་པ་རིམ་པ་བཞིན་ག་དུམ་ག་ན། ད་ཨི་དང་བ་ནང་ན་ཚོད་གཡུ་རེ་གཡུ་རེ་འོང་པ་ལས། ད་དུས་ཚོད་ཆེ་དུས་ཚོད་ཐད་ཀ་ཨི་དང་ཨ་ཕ་མ་ཤོང་གྱུམ། ཨི་དང་དེ་ཨོ་ནུ་དེ་ཤ་གསོ་སྐྱོང་ཡག་གོ་སུམ། ཨི་དང་པ་ཤ་ཨ་ཕ་མ་ཤོང་པོ་ལས་མོན་གུ་ལམ་ལུགས་སེ་གམ་ཨི་དང་གུ་ལ་ག་ད་ནོམ་ཆོ་སེ་ཡིན་ན་ཨོ་ནུ་ཤ་ཨི་དང་སླེབས་གུ་སུམ་མེད་ད། ད་ལྟ་ཨི་དང་དེ་ཟབ་ས་ཡ་མ་སྦྱང་ན་ཕ་མ་ནང་བཟང་པོ་གུ་རྒྱུ་མཚན་གྱི་རང་དེ་མ་ཡང་ན་རང་གུ་ཨོ་ནུ་ཤ་སླེབས་བི་ད་མ་ནོམ་ཆོ། ད་གཞན་མ་དེ་གུ་རྒྱུ་མཚན་ལ་རོ་གཞན་མ་དེ་ག་ག་ཡ་གཞན་མ་གུ་ལམ་ལུགས་སེ་ལ་སླེབས་ན། མ་ཚོད་ཡིན་ད། ཨུ་ཅི་གུ་དུས་ཚོད་ཆེ་གཞན་མ་དེ་གུ་ལུགས་སྲོལ་ཤད་གུ་སུ་གུ་རྒྱུ་མཚན་དུས་ཚོད་དེ་འོང་ན་མོན་པ་བཞིན་ཚ་རུམ་ཆོ་མོན་པ་བཞིན་ཚ་རུམ། ཨ་དང་སྐྱབས་རྗེ་མཚོ་སྣ་རིན་པོ་ཆེ་གསུང་དུ་མེད། མོན་པ་སློབ་པ་ཤོང་མ་ནན་ཤོ་ཉེང་མ་ཤི། དུས་ཚོད་ཨུ་ཅི་ཅི་ཡིན་ཆོ་སློབ་པ་ཉེ་ན་ཡིན་ཅི་མི་ཅི་ཁྱོ་བོ་ཁོ་རེ་ཨ་ཅི་མི་ནང་ཤ་དེ་ཧ་གོ་སུ་མོ་ནུམ་ཆོ། རང་སོ་སོ་གུ་དགེ་བ་སྡིག་པ། ཕ་མ་བཟང་པ་ན་ནི་ཤ་ཤ་གཉིས་གུ་བསླབ་སྲོལ་བཟང་པ་ན་ང་། ལམ་ལུགས་སེ་ཛི་ཀ་མོ་ནོ་རང་གུ་ཅི་ལུགས་སེ་ཛི་ཡིན་མ་གན་གང་གཞན་མ་ནན་གོ་པེ་ཏེ་ཡ་གའི་གུ་སུ་ར་ན། ཨུ་ཅི་དི་སི་ཆེ་མོན་པ་བ་ཚུ་རུ་ཤོ་མོན་པ་བཞིན་ཚ་རུ་ཤོ་རེ་བ་ཡ་མེ་མོ་ནུམ་ཤོ། ཨུ་ཅག་པ་ལས་གཞོན་སྐྱེས་ཕོ་མོ་ཨི་དང་བ་ནང་ཤ་མ་འོངས་པ་གུ་མོན་པ་ཉེང་མ་ཤི་ག་ཡ་དེ་གོ་སུ་ལོ་ག་ཡ་དེ་ར་མ་ནེག་པ་ལོ་ཉེང་མ་ཤི། ཡི་དང་ཤ་བརྒྱ་ཆ་100་ཡི་དང་གོ་ལ་ག་ནོམ་ཤོ། བརྒྱ་ཆ་100་ཡི་དང་གོ་ལ་ནོ་འུ་ཅི་ནས་ས་ཅི་རང་ང་ད་མ་ནོམ་ཤོ། ཐེ་ནས་རང་སོ་སོ་མི་དེ་ཡིན་པ་གོ་རྒྱུ་མཚན་གྱིས་གཟབ་གཟབ་ཡ་གོ་སུ་གཉིས་ནས་ཨོ་མོན་པ་སྙིང་མ་ཆི་ད་ད་ར་གོ་གོག་དེ་ཙེ་ག་འོང་སུ་གོ་ནོ་ཤོ་སྙིང་མ་ཆི་ཡི་དང་ཤ་རྒན་ནོམ་ཤོ་རྒན་ཀ་ན། ཡི་དང་ཤ་རྒན་ཨུ་ཚུ་ལས་ང་ནོ་མ་ནོམ་ཤོ་ཨོ་ཅེག་པོ་ལས། ནང་ཆོས་སྙིང་མ་ཆི་ད་ཡ་གོ་སུ་ཉེ་བ་ཆི། རྒྱུ་མཚན་ཐེ་ཡ། ད་རྒྱུ་མཚན་གཉིས་པ་ཆི། ད་ཏང་ངེས་དུ་མེད། ཨོ་ནང་ཆོས་ཡག་པོ་བཟོ་ཤོག་ནང་ཆོས་ཀྱི་སྐོར་གྱི་བཀའ་བསྒོ་ཞུ་ཤོག་ཨི་དང་ནང་པ་མེན་འགྱོ་ཉེ་པོ་ལས་ལམ་སང་ཁ་ཤས་གཟིགས་ག་འགྱོ་ལ་ནང་པ་ཉེ་པོ་ལ་ཨོ། ཁ་ན་ཡ་མོ་སུ་སྐེག་གདོང་རེ་ཉེ་གོ་དེ་ནི་གྲྭ་ཆས་ཡོན་བཟོ་གོ་དེ་ཅི་ད། དེ་རི་ཁྲོད་ད་ཚི་ཉེ་ལོ་རི་ཁྲོད་ཉེ་འགྱོ་ད་ཅིག་བྲག་ནས་མེ་སབ་ཅེ་སུ་ག་མོ་གཏོང་མེ་དེ་ག་ག་ཡ་ཨོ་ཡ་སེ་གོམ་ཡ་སུ་གོ་ཞུ་དེ་ཟི་ནས་ཡ་མོ་ཆུ་གོ་བསམ་བློ་དེ་རེད་འདུག་ད། ཨི་ར་ཤོ་སེ་རེད་འདུག་ཨ། ནང་པ་ཡིན་ན་ག་ཡ་ཨི་ར་ནང་པ་ཡིན་ཤོ་ཡང་ལམ་སང་བླ་མ་ལ་ནི་གྲྭ་པ་ལ་ག་ར་མེད་འདུག་ཨ། ཨོ་ཆི་ཨ་དང་དེ་ཏག་ཏག་ཀ་རེ་མོ་མི་ཀྲུ་རུམ་ཤོ། ཨོ་ནང་པ་ཉེ་པོ་ལམ་སང་གྲྭ་པ་ལ་དེ་ཨེ་སི་རུ་ནས་གླེང་ཡིན་ནོ་ན་ལེ་བསམ་མཐོང་ན། ནོར་ཚར་རུ་ཤོ་ཨོ་ཆི་མི་ཀྲུ་རུམ་ཤོ་ཀ་ན། ནང་པ་ཉེ་པོ་ལ་དེང་སང་དུས་སུ་མང་ཤོས་གཟིགས་ར་འདུག་ལ། ཨོ་ཨེ་ད་ཨ་ཙི་ངས་ནང་པ་ཉེ་པོ་ལམ་སང་དགེ་སློང་ངོ་དོ་ལ་དེ་བསམ་མཐོང་། སྐེག་གདོང་ཡེ་རེ་བཟོ་བ་ལས་བསམ་མཐོང་། མེ་ཁ་བའི་ཡང་མ་མོ་ནུ་ངོ་དོ་ལས་བསམ་མཐོང་། ཨའི་བྲོ་ཡེ་ཅོད་མོ་དོ་ངོ་དོ་བསམ་མཐོང་ན་མི་ཀྲུ་རུམ་ཤོ། ནང་པ་ཤ་གམ་ཡ་ཆོ་དུམ་ཀ་ན། ནང་པ་ཡིན་ནོ་རྒྱལ་པོ་ཡ་ཀ་ནོམ། ནང་པ་ཡ་གོ་སྐད་སྒྲ་ཡ་ཀ་ནོམ། ནང་པ་ཡིན་ནོ་གོ་ཚོང་ཡ་ཀ་ནོམ་ནོམ་ཤོ། ཨོ་ཅི་ལུ་ཡི་དང་ང་ད་མོ་ནོམ་ཤོ་ཀ་ན། དཔེ་ཆ་མཚོན་ན། རྒྱལ་པོ་ཨ་ཤོ་ཀ་ཉེ་རྒྱ་གར་ནང་ག་ཨིན་ཌི་ཡ་ནང་ག་རྒྱལ་པོ་ཨ་ཤོ་ཀ་ཉེ་ད་ད་རྡོ་རྗེ་གདན་ནང་ཟི་མིང་ག་ད་ཡ་ཡོ་ལ་ཡ་ཅོ་ཀ་ན་རྒྱལ་པོ་ཨ་ཤོ་ཀ་ཉེ་ནོམ་ཤོ། བེ་ན་མ་ཡ་མི་གྲངས་མི་ནུ་སོ་དབང་ཐེན་པའི་འཛམ་གླིང་གི་དབང་བསྒྱུར་ཏེ་བསྡད་འདུག་བི། ཤིན་ཏར་བེ་ནང་པ་ཡིན་ཤོ་ཞུགས་ཆེ་ནང་པ་ག་འགྱུར་རུམ་ཤོ། ཨུ་ཚུགས་ངོ་ཏོ་དེ་ནང་པ་ཡང་བ་ནི་མེ་ཉེ་ཨི་དང་ད་ད་ག་ཡ་དེ་ནོ། ཨི་དང་ཕོ་ནང་ཕོ་ལེའུ་ནས་ན་ཕོ་ལེའུ་ཆིག་ད་ཟུག་མ་ལེའུ་ནས་ན་མ་ལེའུ་ཆིག་ད་ཟུག་ཡ་ནང་ཆོས་ཡང་བ་ནོ་ཤོ། ད་བུ་མོ་མ་ལེའུ་ནས་ག་ན་ཉི་རྐང་དེ་རེ་དགོས་ནས་ཁ་ཆོད་དགོས་ནས་བསམ་ད་སྡུག་བསྔལ་ཡ་གོ་སོ་ཡ་མ་ནུམ། ཅིག་ཕོ་ས་དེ་ལུ་གུ་ནས་གང་ཀོ་རིང་གི་ཨིས་ཏྲེ་ལེ་མ་ནུ་ཅོ་དགོས་སོ་ཉེ་སྡུག་བསྔལ་ཡ་གོ་སོ་ཡ་མ་ནུམ་ཤོ། ནང་པ་ཉིང་མ་ཅི་རང་དབང་ནོ་ཨི་དང་ཡ་ཆུ་གོམ་ཀ་ན་ཨུ་ཅག་པོ་ལས་དེ་རིང་དེང་སང་ནང་པ་ཉེ་པོ་ལས་ད་ཤ་ཡ་ཁྱ་མ་མ་ནོ་ད་དཀར་ཟས་ཡ་གོ་སུ་ཆང་འཐུང་མ་ཆུ་གུ་ད་ལུ་སོ་ནས་ང་ནོ་གུ་ད་དཔེ་ནང་ཨིས་ཏྲེ་ལེ་སི་ད་དེང་སང་ད་འཛིན་ཉིན་གྱི་ལོ་ཀོ་རིན་གུ་ཨིས་ཏྲེ་ལེ་གུ་ད་ཕ་རེ་ཕོ་ས་མོ་ས་ནང་གུ་ད་ཡུན་མོ་ཆུ་ངོ་ད་སྡུག་བསྔལ་ལས་འཁོར་ད་མ་ནུམ་ཤོ་ཀ་ན། ཡ་ཆུ་གུ་ཨི་དང་ཀོ་རིན་ཨིས་ཏྲེ་ལེ་ཡང་ནས་འདྲ་ཕོ་ས་མོ་ས་ཟི་ཡང་ནས་འདྲ་སེམས་ཅི། ཆོས་ནི་མཐུན་དགོས་སུ་གལ་ཆ་ནིམ་ཤོ། གལ་ཆ་ནིམ་ཤོ་ཀ་ན། དེང་སང་ཨི་དང་གོན་ཨི་ར་ཆེ་ཡུན་མོ་ཆུ་ཤོ་ཉི་ཀ་ན་ཨི་ར་ཀ་མེ་དེ་གྱུམ་ད་རང་སོ་སོ་སེམས་མ་དེ་འོང་ཚ་རུ་མེ། ཨོ་ཅག་པོ་ལེ་ད་རེ་མིན་ཟ་ནས་འདྲ་ཨོ་རེ་ཟེ་དུ་མེ་རེ་རེ་མིན་ཟ་ནས་ད་ཟི་ཡང་ནས་ཆོ་གུ་ཤོ། ཤིན་ཏར་རང་ཟིན་ང་དུབ་མི་ནོ་ཀ་ན། ཨོ་ཅག་པོ་ལེ་ཆོས་ཉེ་པོ་ལེ་ནང་ཆོས་ཉེ་པོ་ལམ་སང་ཟི་ག་ནས་དོ། དམ་བཟོ་གོ་དེ་ཁྲིམས་འཁོར་བཟོ་གོ་དེ་མི་ནུམ་ཤོ། ཆོས་ཉེ་བོ་ཆེ་རྟག་ཅི་ཡང་ཆོག་ནས་མེད། ཆོས་ཉེ་བོ་ཆེ་ཆས་སྐུ་ཚེ་ག་ཆོས་མིན་ཤོ། ཆས་སི་ཆོས་མིན་ནོ། ཕྱིན་ད་ད་བླ་མ་འདྲ་པ་ནང་ཕྱིན་ཡང་མ་གོ་རྒྱུ་མཚན་ཟིན་ཡིན་ན་སངས་རྒྱས་པའི་ནང་གི་ལམ་ལུགས་སེ་རེ་ཉི་མོ་ནོམ་ད་འུ་ཅི་ཆོས་གུ་པར་ཏེ་མ་ཏེ་ཆོས་ཡིན་ཟེར་འུ་ཅི་མིན་ཤོ། ཆོས་མི་རྒྱ་ཕུང་པོ་ཡིན་ནས་ནང་ཆོས་ཡང་མ་ནོམ་ད་དང་ཟེར་དུ་ལོ། ཨོ་ནང་པ་སངས་རྒྱས་ཡག་པོ་སོང་ཡིན་ན་ད་མ་མང་ཆེ་ཡག་ག་ཚུགས་དང་ད་ཆེ་ཟུག་རང་རང་རྒྱ་རེ་ཡོང་ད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 ང་ཆ་ལང་ཆེ་ཟུག་དེ་རང་རྒྱ་རེ་དུ་མེད་ཁ་ཆེ་དེ། ད་འུ་ཅི་མ་ནོ་ན་ད་ནང་ཆོས་མ་ནོ་ངོ་ཏོ་དེ་ཨོ་ཡ་བསམ་མཐོང་ག་རིག་རྒྱུ་རེད་འདུག་ཤོ། ཨོ་ད་ཆོས་ཉན་ན་ལྟོ་རྒྱ་རང་ཕོང་ཟུག་ཨོ་ཡ་སེ་མིན་མེད། ཆོས་ཉན་མ་ཆུ་ཧོ་ནས་བསམ་མཐོང་ན་ཨི་དང་ནང་ཆེ་ཕོ་མོ་ཨི་དང་ནང་ཆེ། རེ་བ་ནོམ་ཤོ། ཨི་དང་ནང་ཆེ་ཐོབ་ཐང་ནོམ་ཤོ། ཆོས་ལ་བདག་མེད་སྙིང་རུས་སུས་ཆེ་ཉེ་འོམ་ད། ཆོས་ཉན་མ་ཆེ་བདག་ཡག་ག་མ་ནོ། སུ་དེ་བདག་ཡག་གི་ལོ་སེམས་ནང་ག་བརྩོན་འགྲུས་ནི་སྙིང་རུས་ལེགས་པོ་གནས་ག་འདི་ཆོས་བདག་ཡག་དེ་བལྟས་རྒྱུ་ཉེ་གསུང་མེད་མེད། འོ་ཚོ་ངོ་འོ་ཚོ་ཆོས་ཡིན་ཆོག་ཨི་ར་ངོ་ཆོས་ཉམས་ལེན་ཡག་པོ་ལས་རྒྱལ་པོ་ཡིན་དགོས་སོ། ཡང་ན་རིགས་ཡིན་དགོས་སོ། ཨི་ར་ཤ་ངོ་རུབ་མ་ནོ་ན་ཆོས་ཡག་མོ་ཆོག་ཏུ་ཉེ་ཡ་སངས་རྒྱས་གོ་ཆོས་ག་འོ་ཚོ་མི་ནུམ་ཤོ། ད་ལྟ་ཚོ་ཌོག་ཊར་ཨམ་བེད་ཀར་དེ་སངས་རྒྱས་གོ་ཆོས་ལས་ཀ་ཟིན་ཉེ་དམ་མོ་ལོ། ཌོག་ཊར་ཨམ་བེད་ཀར་ཡི་ད་ཡ་པོ་གི་རིགས་མེད་ག་ར་རིགས་མེད་རིགས་དམན་པ་ཡིན་ད་རྒྱ་གར་ནང་ག་སྡུག་ཤོས་ཚོ་ནོམ་ད་རིགས་ཐེ་ཐེ་ཆ་རིགས་དམན་པ་ཡང་མ་ཤི། ཨོ་ཅེ་བ་ཌོག་ཊར་ཨམ་བེད་ཀར་སློབ་སྦྱོང་གནང་ད་ད་ལྟ་རྒྱ་གར་གོ་རྩ་ཁྲིམས་བཙུགས་མཁན་ཌོག་ཊར་ཨམ་བེད་ཀར་མེད་ཨམ་བེད་ཀར། ད་ཚིག་ངས་ཌོག་ཊར་ཨམ་བེད་ཀར་དེ་ཆོས་ལུགས་མང་པོ་དེ་ག་ག་ཡིན་ད། ངས་ཡི་དུ་ཚུ་དེ་དོན་ནས་ཨི་ར་གོ་ཆོས་ལུགས་ག་ངོས་ལེན་ཡག་ག་མ་ར་སུམ། ཞུགས་ད་ཅེ་སངས་རྒྱས་ད་ཅེ་ཌོག་ཊར་ཨམ་བེད་ཀར་བརྟག་དཔྱད་ཡ་བརྟག་དཔྱད་ཡ་བརྟག་དཔྱད་ཞུ་ད་ཅེ་ཟི་ཐབས་ནས། སངས་རྒྱས་གོ་ཆོས་ལུགས་རྣམ་དག་ནི་ཡིན་ཉེ། འུ་ཚོ་ནས་ད་རིགས་ག་མཐོ་དམན་མོན་ཉེ་ད་བི་རིགས་བཟང་པོ་ཡིན་བི་རིགས་ངན་པ་ཡིན་ཨི་ར་རིགས་བཟང་པོ་ནང་བཞིན་ཆོས་ཡག་ཆོག་ཏུ་ཚོ་རིགས་ངན་པ་ནང་བཞག་ད་ཆོས་ལུགས་ག་ཨེ་ལར་མི་ནུ་ཉེ་ཡ། ལུགས་སྲོལ་ཅིག་ནང་པ་ག་མི་ནུམ། ད་བེ་ཕོ་ཡིན་ནས་བེ་མོ་ཡིན་ནས་ཉང་མ་ཞིག་ནང་པ་ག་ཨེ་ལར་མི་དེ་བ་ཡག་སེ་ལུགས་སྲོལ་ཅིག་མི་ནུམ། བེ་ལེགས་ཤོས་ནས་བེ་མི་ལེགས་ཤོས་ནས་ལེགས་སྐྱམ་པོ་ནས་སྡུག་པོ་ལེགས་ཤོས་ནས་མི་ལེགས་ཤོས་ཡས་ནང་པ་མེ་དེ་དུམ་ག་ན། ག་ཡང་ཤ་རང་དབང་ནོར་གི་རྒྱུ་མཚན་ཅི་ཡ་ནི་ཌོག་ཊར་ཨམ་བེ་ཌ་ཀར་དེ་ནང་ཆོས་ཀྱི་གདམ་ཤོག་ཌོག་ཊར་ཨམ་བེ་ཌ་ཀར་ནང་ཆོས་ཤི་ཆོས་ལུགས་ནང་གི་རང་དབང་ནོར་དེ་རྒྱུ་མཚན་ནོར་དེ་རྣམ་དག་དེ་ཡིན་ནས་ངས་ཌོག་ཊར་ཨམ་བེ་ཌ་ཀར་གཟི་གདམ་ནས་ནང་ཆོས་ཀྱི་གདམ་ཤོག་ག་ན་འུ་ཅག་པོ་ལས་ད་ནང་ཆོས་ཉེ་པོ་ལམ་སང་བླ་མ་འདྲ་པོ་ག་ནི་ཡག་པོ་མ་ནུམ་ཤོག་ཨོ་ནང་ཆོས་ཉེ་པོ་ལས། དགེ་སློང་ངོ་ཐོག་ལ་དེ་སི་རུ་ཡོད་ནོ་ལ་དེ་བླ་མ་ནང་བདག་ཆེ་ཟུག་ལ་དེ་ཆ་ལང་ཆེ་ཟུག་ལ་དེ་གཏོར་མ་མཆོད་ཟུག་ལ་དེ་ག་ནས་སོང་ན། ནང་ཆོས་ཀྱི་ད་ལྟ་ཏག་ཏག་བྱེད་མོ་ངོམ་ཆོག་ཏག་ཏག་བྱེད་མོ་ངོམ་ཆོག་ག་ན། དེ་ཆ་ཀུ་ལ་ད་ཨི་ཏང་ཆ་ཞུ་མ་འཛིན་ཡིན་ན་ནང་ཆོས་ཉང་མ་ཅི་ལུང་པ་ནན་ག་ད་རྒྱུ་མཚན་འུ་ཚོ་ཙམ་དེ་མེན་ཆོས་ཕྱི་ན་འུ་ཚོས་ཧ་གོ་ཚུགས་གོ་དགོས་ཚུགས་གནས་སྟངས་དེ་ཡིན་ཆོག་ད་ངས་ར་ཆེ་ཞུ་རེ་ད་ནང་ཆོས་གནས་མེད་གུ་ས་ཆ་དེ་ནི་ནང་ཆོས་མ་ནོར་གུ་ས་ཆ་ནི་ག་ཁྱད་པར་ག་ཡ་གནས་ཡིན་ཉེ་ཨ་རེ། ད་དཔེ་ཆ་མཚོན་ན་ད་ལྟ་དཔེར་ན་ད་ཨ་ཧྥེ་རི་ཀ་ངོ་ཐོག་ས་ཆ་དེ་བསམ་མཐོང་བ་ས། ད་ལུས་སྲོག་ནི་ག་རྩེ་ག་ཡོད་མ་གོ་དཔེ་ཏག་ཏག་དེ་མ་ནུམ་ཤོག་བེ་ཏང་ཤ་ཁ་ནས་ང་ཚོས་མཐོང་མ་གོ་ཚི་ཏག་ཏག་དེ་མ་ནུམ་ཤོག་ཡིན་ཅང་ཉེ་དུ་མེད་དང་ཀི་ཅེར། ཨུ་ཅི་ནན་གི་ཙི་རེ་ད་ཚི་ཤོང་ནང་བཞིན་མཐོང་ཡ་ད་ལྟ་སོ་ཡ་གཟུགས་གོ་ནུ་མང་པོ་ནོམ་ཤོག་ད་དེང་སང་དུས་ཚོད་འཛམ་གླིང་ལ་ལ་དེ་ག་ནོ་མེ་ས་ཆ་ཏེ་ཟ་ཨ་ཧྥེ་རི་ཀ་གོ་གནས་སྟངས་ག་ཡ་ནས་ལུང་པ་ག་གནས་སྟངས་ག་ཡ་ནས་ས་ཡ་ངོ་ཐོག་དེ་བསམ་མཐོང་ས་ད་ད་ཤི་ག་ཤི་གི་བམ་ཟེ་ར་རི་གམ་ཉེ་དུང་ཡ་ག་ཡ་གཟུགས་གོ་སུམ་ཤོག་ད་ལྟ་ར་འོ་ཚོ་བམ་དེ་ལ་སང་མ་ནོམ་ད། ངང་ཡ་སུ་གུ་ཁྱིམ་ནང་བལྟས་ས་གུ་ལི་རེ་ཨི་ཧུང་བུ་ལུ་ཉུ་ཤ་ད་ནོམ་ད། ཨུ་ཆི་ལུ་ག་རྒྱུ་མཚན་ཟི་ག་ཐེ་བེ་ཤ་སྡུག་བསྔལ་ཞིག་ན་དཀའ་བོ་རེ་དུམ་བེ་ར་ཤ་སྡུག་ཅག་ན་བེ་ཤ་དཀའ་བོ་རེ་དུམ་སེམས་ག་ཚོར་བ་ཉེ་ཤ་ག་ཡ་ནོ་བེ་ཤ་རེ་དུམ་ཉེ་ཡ་གོ་བ་ནང་ཆོས་ནང་གོ་གོ་བ་ཅི་བེ་ར་ཤ་གཏིང་ཟབ་པོ་དེ་མ་རག་གོ་རྒྱུ་མཚན་ག་ན། དཔེ་ཆ་མཚོན་ན་རང་གི་ལུས་ལ་དཔེ་ལོག་ང་གཞན་ལ་གནོད་པ་མ་བྱེད་ཅིག་ཉེ་དུ་མེད། རང་སོ་སོ་ཤ་ག་ཡ་དེ་དཀའ་བོ་རེད་དུམ། ཐེ་རང་འགྲོ་བ་མི་ཡོངས་རྫོགས་ཨོ་ཡ་ཟིན་མེད། རང་ངི་སྐྱིད་པོ་དགོས་ནས་ངས་བསམ་མཐོང་བ་དོ་གང་ཞིག་སྐྱིད་པོ་དགོས་སུ་ནོམ། ངས་སྡུག་བསྔལ་དགོས་ནས་ངས་ག་ནོ་བ། ད་ཡི་ཁ་ཤས་དེ་རེད་དུ་མེད་ད་ངས་ཤ་རྡོ་ཁ་ཐབ་ད་ངས་ཆོང་ངས་ཤི་ཟུག་ངས་ག་ཤི་མ་སོ་ཡིན་ཞོག་དེ་ཨུ་ཅི་ལུ་མ་སོ་ཡིན་ཞོག་ཨུ་ཅི་ལུ་དེ་བསམ་བློ་མང་དེ་མ་ཧ་ནོམ་ད། བེད་རང་ནས་བསམ་བློ་དེ་ཐེ་ག་ནན་ག་དེ་ག་ཌི་པེ་ཤན་ན་ག་ཡ་ཐབས་ཤེས་མ་རེད་དུམ་ད་ག་ན། ཆེན་ད་ཨུ་ཅི་ཆོས་དེ་གང་ཟིན་ཉེ་དུ་ལོ། ངས་སྐྱིད་པོ་དགོས་ནས་ངས་ག་ཤ་ད་ཡིན་ཞོག་སྐྱིད་པོ་དགོས་ནས་ངས་སྡུག་བསྔལ་མི་དགོས་ངས་སྐྱིད་པོ་དགོས་ནས། རང་ལུས་རང་ཡོངས་རྫོགས་ཐེ་ཡིན་ཤོག་འགྲོ་བ་མི་སེམས་ཅན་དུད་འགྲོ་སུ་ཡིན་ནས་ཐེ་ཡིན་ཤོག་ཨུ་ཅི་བཏང་སྟེ་བཀའ་གནང་དགོས་ཚུལ་བཀའ་གནང་། ཨུ་ཅི་ངོ་ཐོག་གུ་ད་ལྟ་བ་ནང་པ་གུ་ཆོས་གུ་ལམ་སྟོན་ཆེ་མོ་ནུ་གུ་ས་ཆ་ཆེ་ཨོ་ཡ་སི་ར་དང་ད་དབང་གི་ཡུལ་རྫོགས་གུ་ལས་ལམ་སང་བརླག་ག་མེན་ག་ཤོང་དུམ་ད་ལམ་སང་བམ་བ་དང་སླེབས་དུམ་ཕྱི་རང་སོ་སོ་ལུས་སྲོག་ག་བམ་ནང་གམ་ཁོ་རང་མི་འཛོམས་སོང་མེད་ག་བུན་ག་རང་བུ་གི་ཡ་མི་མོ་ནུ་ཅོ་དུམ་ད་བེ་ར་བ་ཅི་མི་མོ་ནུ་ཅོ་ན་ཨ། ཡིན་ནའང་ཐར་པ་ག་ག་ཡིན་ཤོང་། ཡིན་ནའང་ཤ་ཡི་ད་ཙི་ངེ་གི་ལྷ་དེ་ནང་ཤ་ཨ་ཐུ་ཤེ་ཉེ་རྒྱུམ་ཆོ་ཉེ་ཨོ་ཡ་སི་ལམ་དུ་ལོག་པ་ཡ་སི། ལོག་རྒྱོ་ག་ན་ཡ་དུམ་ད་མི་ཐེ་ཐེ་ཤ་སོས་ན་ཆོས་ཉེ་ན་ཡི་ཀྲིག་ཡོ་བ་ད་མི་ཀྲིག་རྒྱུ་མེད། ཨོ་ཡ་སི་ལུམ་པ་དེ་ནོམ་ད་ལུམ་པ་མང་པོ་ནོམ་སེང་ཤི། དཔེ་ཆ་མཚོན་ན་ཨ་དང་བ་ལི་མོ་གུ་གེད་བ་ལི་མོ་ནེ་མེ་བ་ལི་བུང་བ་ལི་བུང་གུ་གེད་ཀེ་ཡར་དེ་གུ་ལེ། ནི་ཨུ་ཅིག་མར་ཞོང་ལི་དང་གུ་སེམས་ག་ད་ཤི་ཨི་དང་ད་ད་ཆེ་ཨི་ར་ཡར་ད་ག་རྒྱུ་མེད། གོ་ཝ་ཊི་གི་ཡང་ན་ཏེ་སུར་གི་དང་ག་ཤེད་གི་ད་ཤོ་མོ་ག་དེ་ག་ཨ་རུ་ན་ཅལ་གི་སི་ཊེཊ་ནས་ག་དེ་ག་བུ་ལེ་སེམས་གུ་ཚོར་བ་ག་ག་དོ་སྣང་ཡ་ག་འོ་དོ་སྣང་ག་ཡ་དེ་རེད་དོ་ཏེའོ། ངས་གཡོག་ག་ན་ཡ་ཡར་ག་མར་ག་ཡར་སུ་དུ་མེད་ངས་དོ་སྣང་གཡོག་ག་ན་ཡ་འོ་ཞུ་ད་གོ་ཝ་ཊི་ཉེ་བ་སི་ཟང་ང་སི་ཡིན་ནི་ནོམ་ད་ཐོར་དེ་ནས་ད་ཐེ་ཆོག་ཆོག་ངོ་ཏོ་དེ་ཡ་དེ་མེད་ན་ཉེ་ཡ་ད་ཇོ་ལ་ན་ཡ་ཙུ་ཤུ་ར་ཤོ་དམ་རུབ་ནོ་ན་མུ་ཤོ་ཚུ་དེ་ཡ་ག་གུ་ནི་མེད། ཐ་མོ་བལ་ན་ཡ་ལ་ཧ་ཤོ་ཡང་སོང་ཡ་ག་གུ་སུམ་ད་མི་ན་འོ་བསམ་བྱེད། འོ་ད་ཁོར་ག་ག་མི་ན་ཉེ་ཡ་ད་ཨོ་ཡ་སི་ཌའུཊ་དེ་ནོམ། ཨ་རུ་ན་ཅལ་ནས་ག་དེག་ཚར་ཤོ་སེ་འུ་ཚོ་སྡུག་བསྔལ་མི་ནོམ་ཤོ། འུ་ཚོ་སྡུག་བསྔལ་མི་ནོམ། རྒྱུ་མཚན་ཟི་ལ། རྐུན་མ་ཡག་ད་མོ་ནོམ། མི་ནང་ཤ་གནོད་སྐྱེལ་མ་མོ་ནོམ། མི་ནང་ཤ་སྡུག་ཅེ་ཡག་ན་མིག་རི་དུམ་ཤོ་ཉིང་མ་ཅི་ནང་ཆོས་གུ་མ་ཛ། གོ་བ་ཅི་གམ་ཤ་ནོ་གུ་རྒྱུ་མཚན་ཡིན་ཤོ། ཀ་ན། འུ་ཚོ་དང་ཏན་ཏན་ཁྱད་པར་ཧེ་རིམ་ཤོ། ཨི་དང་འུ་ཚོ་རྩ་ཆེ་ར་རྒྱུས་མོ་ནོ་སྐྱ་ནང་ལ་ཤ་སྟག་ནོ་གུ་ལུམ་པ་དེ་ཡན་དེ་ག་ལ་ཟ། ཞེ་སྣང་དེ་ནོམ་ད། བི་ཡར་ནས་ང་བསམ་ནོ་ཨ་ཟེ་ད་གནས་སྐོར་ལ་གེགས་པོ་ལ་ད། ཞེར་ཀ་ནང་ཤ་དྲའུ་ར་གོ་སུམ་ཤོ་ད། ཨོ་ཡེ་ད་ཐོང་བི་ཤོ་འུ་ཚོ་ངས་ཏེ་ཡ་གེགས་གོ་སུམ་ད། རུབ་ཅི་དེ་བི་ན་ཁ་ལི་བི་གོ་སུམ་ཁ་ལི་དུན་དེ་ད། ཕུར་ཡ་ད་ཏོང་ང་མོ་དུན་ད། ན་ད་མི་སོ་དུ་གོ་ལ་རྒྱུ་ཡ་ར་ཤུ་མེད་ད། འུ་ཅི་ངོ་ཏོ་ཅི་ཡ་ད་ཡར་ཆོག་རེ་མོན་མེ། མོན་མེ་ཨི་ར་ཤེ་ཨེ་ཟེ་གེ་དུང་ང་ལ་ར་མྱོང་ང་། ཏ་ཝང་གོ་བ་ཟ་གེ་པུལ་ཨོ་ཏེ་གུན་ཌ་དེ་ཝང་ཉེ་ཆི་ཁྲི་ལ་གེ་ཆུ་ཝེ་ད་ངོ་ཀུ་རུབ་ཅི་ཤོ་ཤོང་ཤོང་གོ་གེ་ན་ག་ཡ་རྒྱུ་ལ་ཉེ་བ་ཞིག་དུང་ང་ཡ་མྱོང་ང་། ཕྱིན་དང་ཏ་ཝང་གཏོར་རྒྱག་དུས་ཚོད་ཅི་ཟ་ཟ་ཡ་གོ་ཤུ་ཟོ་དེ། ཏ་ཝང་གཏོར་རྒྱག་དུས་ཚོད་ཟ་ཤུ་ཡ་གོ་ཤུ་ཟོ། ཨི་ར་གཅིག་ད་ཤོབ་གཏོང་གོ་ཞིག་ཨི་ར་དེ་གང་ཨོ་ཡ་སི་གོམ་གེ་ས་ནས་མེ་དབང་གི་ཤོབ་མོ་དང་ཀྲི་མོ་འདི་དེ་ཅི། སི་ཉེ་ལོ་ད། ཨོ་འུ་ཚུ་ལོ་རྒྱུ་མཚན་ཟི་ལོ་མ་ཚ། ད་དང་གོ་ནང་ཆོས་གུ་དུས་ཆོས་ཆེ་ ཁྱབ་སུ་རྒྱུ་མཚན་ཡིན་ཆོག་ཆོས་ཅིག་ཁྱབ་སུ་རྒྱུ་མཚན་དེ་སེམས་ཀྱི་རང་བཞིན་ཞི་བ་དེ་བདེ་བ་དེ་རེད་དོ། སྐྱིད་པོ་དེ། ཨི་དང་ནོ་ཨ་ནང་དེ་བ་ལི་མོ་གི་ཡ་ག་ནས་ག་ཁ་ལག་དང་གི་ཡ་ག་ནས་ག་ཨ་ན་ཅི་སེ་ནས་ག་ཐག་དེ་ག་ཟ། ཤཱན་ཏི་ཤཱན་ཏི་ཉི་མ་བྱུང་ཞོ། དོ་ན་ཡ་གོ། དེ་ཨ་ཡ་ས་ཁ་གི་ཚིག་བྱུང་ཨེ་ས་ངས་དགོན་པ་ག་ཡ་ག་ནས་ད་མ་ག་འཇུ་ཡིན་ཞོ་དེ། ཁ་གི་ཚིག་བྱུང་ཨེ་བུ་ན་ལ་ང་ད་བྲེག་པ་སི་ཟ་ནོ་འོང་ནས་ཡིན་ཨ་འོང་བ་ཉེ་བ་སི་ར་ན་ས་ཡ་ཅི་འདྲའི་འཚོ་བ་མ་རེད་རྒྱུ་ད་གང་ད་ནས་ང་དེ་བཟོ་མེད། ཨོ་སི་སང་སང་ཡ་ག་ལ་ཟ་ཨོ་ཡ་ཨོ་ག་ཡ་ནས་ད་ཨ་ན་ཅོ་དེ་ས་ནས་ན་བུ་ན་ཤ་ཨོ་ཨ་ན་ཅོ་འོང་ས་ན་ཅོ་རྒྱལ་ཁམས་འདི་འཚོ་བ་དེ་མི་ཉག་ལ་ང་ལ་ང་ཉེ་ཀློག་གོ་སོང་ཞོ་ག་ན། དེ་ག་ཡ་ནས་ལོ་ཉོ་ཡ་སྒོམ་ཡང་བཟོ་རེད། ཨོ་ཅེ་ད་ཨི་ར་ཞིག་ངས་གཟིགས་ཞུ་དོ། ཆོས་གནས་མེད་ནི་མོ་ནོ་མེད་དེ་གོ་ཁྱད་པར་ནོ་ཉེ་ག་ན། དོན་དག་ཨི་ར་ཞིག་གཟིགས་གཟིགས་བསམ་དགོས་གོ་ནས། ཆོས་མི་ཡོང་ནོ་མོ་ནོ་ཉེ་ཞིག་ཁྱད་པར་རེད་དུ་ཞོ་ཉེ་ཞོ་ཁྱད་པར་ཁྱད་པར་ནོ་མི་ནོ་ལ། ཨི་ར་ཞིག་ཚུ་ཁྱད་པར་ཚུ་ཚོར་ལ་མ་ཚོར་ལ། ཚོར་ནས་མེད་རེད། ཨོ་ཚོར་དགོས་གསུམ་ཞོ། སེམས་ནོ་མེད། སེམས་ནོ་ན་ཚོར་དགོས་གསུམ་ཞོ། མ་ཚོར་ན་མི་ཤེས་སེམས་མ་ནོ་ཞོ་སེམས། སེམས་ནས་ག་མི་ཤེས་ཚོར་རྒྱུ་མ་ག་ན། ཨོ་འུ་ཚོ་ཆ་ན་ཉོག་པོ་ལ་དེ་ནས་འུ་ཚོ་ཆ་ན་ཆུ་ལ་དེ་ནས་ཡོང་རྒྱུ་མཚན་ཁྱད་པར་ཟིན་ཉེ་རེད་དོ་ལོ། ཨི་དང་ཆ་སེམས་ཉེ་ག་ནས་ནོ་ཀམ་སུ་གང་སེམས་ཆེ། འུ་ཅི་ད་ཡག་པོ་གསུམ་ཞོ། འུ་ཅི་ངོ་ཏོ་སེམས་ཆེ་གཞན་མ་ཤ་རྩིས་བུ་ཡིན་ན་ཅིག་ཝེ་ཨི་བྲེམ་ནས་ནས་ལ་ང་ཉོ་དགོས་སུ་རེད་རྒྱུ་མེད་དེ། ཝེ་ཝེ་ཟ་བ་སྟོབས་ཀྱི་ཟ་བ་ཉེ་འུ་ཚོ་ཚོ་སོ་ལོ་ཚོ་ཁ་ཅིག་པོ་ནས་ཞོན་ཐོག་སླེབས་དགོས་གསུམ་ད། གང་སེམས་མི་ནུ་མེད་ཨ་ས་ཨོ་ཡིན་ཀྱང་ཨ་ཉེ། ད་དེ་དོན་དག་གཟིགས་གོ་བཀའ་དགོས་ནས་ནང་ཆོས་གནས་འོང་ནས་མོ་ནོ་གུ་ས་བཅད་ཀྱི་ཁྱད་པར་ནས་ཡིན་ཉེ། རྒྱུ་མཚན་འུ་ཆེ་ནང་ཆོས་གུ་ནུས་པ་ནང་ཆོས་གུ་ད་དང་དེང་སང་གུ་ཚིག་ཐོག་ར་ཡ་བྱིན་རླབས་ཉེ་དུ་ནས་བྱིན་རླབས་ད་དང་ཆོས་གུ་ཚིག་ཡ་ན་བྱིན་རླབས་ཡིན་ཆོག་ད་དང་གུ་ད་ཡོངས་གྲགས་ཐུན་མོང་གུ་མ་ལ་ན། ནང་ཆོས་པའི་ནང་གུ་ད་ནུས་པ་པ་ཝར་དེ་ནང་ཆོས་པའི་ནང་དེ་གྱུར་ཏེ་བལྟས་མ་དེ་གུ་ནོ་ཤོ། ཨུ་ཅི་ཆ་དང་བྱིན་རླབས་ཉེ་གུ་སོང་ག་ན། ད་དེང་སང་དུ་ཆ་དང་བྱིན་རླབས་ཉེ་ཡ་ཐེ་ཐེ་ཆ་སོ་དེ་སར་ས་ཨོ་ཉེ་ན་ག་ཡི་གུ་ནས་ཨོ་ནུ་ཁོ་རེ་ཨོ་ངོ་ཨོ་ནུ་ཤི་ཤི་མ་ནས་ཨི་ར་གོ་ལེ་ཡ་ག་ས་ཉེ་ཐེ་ཐེ་ཆ་དེ་ཤ་ཐོང་ངེ་ད། ཚེ་རིལ་ལ་དེ་བྱིན་རླབས་ལ་ད་ཨ་བྱིན་རླབས་ཐའོ་ཉེ་དུ་མེད་ཨུ་ཅི་མེ་ནུ་ཤོ། ཨུ་ཅི་བྱིན་རླབས་ཡིན་ཞེས་ཨུ་ཅི་ཐབས་གུ་ཙམ་མིག་རི་དུམ་ཤོ། བསམ་བློ་གཏོང་དགོས་སོང་སེམས་ནན་གྱིས་བསྒྱུར་དགོས་སོང་ཞོ། ངས་བལྟས་ན་ཡི་དྭགས་ཤིག་ངུ་མེད། ཨོ་སེམས་ནན་གྱིས་ངས་ནང་པ་ཡིན་སྙིང་མ་ཧོ་ཚོར་བ་ཞིག་རེག་དགོས་སོང་ཞོ། ནང་པ་ཡིན། ཡིན་ན་རྒྱུ་མཚན་འཛི་ལ་དེ་ཡིན་དགོས་སོ། ད་ངས་ཡི་དྭགས་ཤིག་རིམ་པ་རིམ་པ་ཞུ་རྒྱུ་མེད་ཀ་ན། ཡི་དྭགས་གང་མགོ་ཚོས་དོ་རེད་མ་མགོ་ཚོས་དོ། མགོ་ཚོས་མོ་ནས་དེ་རེད་ངེས་པའོ། སི་ཊོབ་ཨོ་མགོ་མོ་ཚོས་ལ་ལྟའུ་ཤ་ད་ངེས་པའོ་ངེས་ཚོ་ཞོ། ཡི་དྭགས་ཤིག་རང་དབང་ནོ་ཞོ་ངེས་ཤིག་རང་དབང་བི་ནོ་ཞོ། ཨ་ད་ཁྱེད་ཚ་ར་དེ་ཨོ་ནོ་ཞོ་ཞེས་ཁྱེད་ཚ་ར་ཡ་དོ་ངེས་པའི་ས་ཆ་མི་ནོ་ཞོ་ཡི་དྭགས་ཤིག་རང་དབང་ནོ་ཀ་ན། ཨིན་འདྲས་རེད་འདུག་བ། མགོ་ཚོས་འདུག་བ། ཨོ་ཨེ་སི་ཡིན་ནི་ངས་མ་ཏེ་གོ་མགོ་ཚོས་འདུག་བ། ངས་མེ་སེ་ཇི་ར་སི་བི་སུ་ཞིག་སེམས་ང་རེད་འདུག་བ། ཨོ་སེམས་མོ་ཡིན་ནི་གམ་ཤ་སེམས་མེད་ནི་ཤོ། སེམས་མོ་ན་དེ་དེ་མ་གང་འཇུམ་ཤོ་ད་ངས་འུ་ཚུགས་ཀྱི་གཡོ་གཡོ་ག་ན་ད་འཛིན་ངས། བཤད་མཁན་མེད་ན་ཉན་མཁན་ཁྱི་དང་འདྲ་ཉེ་བོ་དཔེ་དེ་ནོམ་ད། ཉན་མཁན་མོ་ན་བཤད་མཁན་ཁྱི་ནི་འབྲུ་རང་ཡིན་ཉོ་ཤོ་བ་བ་ཁྱི་གོ་དེ་གེག་ནས་ངང་ག་ནང་པྲོང་ངོ་ཁ་མི་ལ་ཁྱི་འཛིན་ཡིན་དུ་ལ་ཡོང་རྒྱ་མ་ཉན་ཉན་མེན་རྒྱ་འུ་ཅག་པོ་ལས། ཆོས་ཤིག་ངས་ཨི་ར་ཞིག་མ་བཤད་དུ་ལས་ཨི་ར་ཞིག་དོན་དག་ར་འཕྲོད་དེ་དགོན་པ་འགོ་ཚུགས་དེ་ར་ན་ངས་ཁྱི་མི་ནུམ་ད་ངས་མི་ཡིན་ད་རེད། ད་ཨི་ར་རྫི་ངས་ནོ་རྫི་ཀ་མ་ཧ་ན་ད་ངས་ཁྱི་ཁེད་མི་ནུ་ངོ་ད་རི་ཞིག་བཟུང་ནས་ཧེ་ར་ཡིན་ཤོག་ཨ་འོ་ཅག་པོ་ད་དོན་དག་ནོ་དེ་ག་ན། ད་ཁྱད་པར་གནས་མེད་ལུང་པ་བ་ད་ཆོས་ནོ་གི་ལུང་པ་དེ་ནས་ཆོས་མི་ནོ་གི་ལུང་པ་དེ་ཁྱད་པར་གནས་མེད། འུ་ཚོ་ཁྱད་པར་གྱི་རྒྱུ་མཚན་ག་ནི། ནང་ཆོས་ཀྱི་གལ་ཐེན་པོ་ཡིན་པ་གཏོང་དགོས་སུམ་བྱ་དང་དེ། ནང་ཆོས་ཀྱི་བདག་ཡག་པོ་གནས་པ་རེད་ཉལ་གྱི་མཐོང་དགོས་སུམ་བྱ་ག་ན་རྒྱུ་མཚན་ཐེ་ཡ། ད་ན་དེང་སང་ང་དང་མོན་ལུང་པ་གུ་ན་ད་1990གུ་རྩེ་གུ་མོན་ལུང་པ་གུ་བསམ་བློ་ཐེ་ནི་དུས་དེང་སང་གུ་མོན་ལུང་པ་གུ་བསམ་བློ་ཐེ་མོན་ལུང་པ་ཉིད་ཁྱད་པར་བསམ་བློ་དངོས་ནི་མེད་དང་ཏེ་དགོས་ནི་མེད་ད། ན་གུ་ཨ་དང་གུ་ཨ་པ་མ་ནང་ཨའི་མེ་མེ་ནང་པ་ནང་ལེང་ལ་བྲིའུ་དེ་ས། ཅི་ཟན་ལེང་པན་ཅི་དེ་ཟ། ཅི་པ་ནེ་ག་ད་ཅི་སབ་ཅི་ནེ་ནེ་རིམ་མེ་ནེ་ནེ་རིམ་ཆུ་ར་ཡུ་པ་ཅི་དེ་ཚ་དེ་པོ་དེ་ཚི་བ་ཚུ་ཡ་དེ་ནང་རིམ་ཤོ། འོ་ཅི་དེ་ནེ་ན་ཅི་སུ་དམ་པའི་ཧ་ཡི་འཆམ་མཐུན་ནོམ་ད་སུ་དམ་པའི་ན་ད་མཐུན་པོ་ནོམ་ད་གམ་སྐྱིད་པའི་གམ་ཀྲི་ཟུག་དུ་ནོམ། རྒྱུ་མཚན་ཅི་ལོ་ཡིན་ན་བེ་ར་ཤ་དད་པ། བླ་མ་ནང་དེ་ཆོས་གསུང་བ་ཅིག་དད་པ་དེ་གོ་དེ་ནི་བླ་མ་ནང་ཅིག་གནང་ཉེ་གོ་སློབ་གསོ་ཅིག་དེ་གོ་དེ་སེམས་ཀ་ཐེ་བོ་རྒྱུ་མཚན་ཡང་། དོན་ངམ་ངས་ཐེན་མོ་མོ་ནོ་དེ། ཟ་དོང་ནས་དེ་ཀུ་རེ་ནས་ཉེ། ཡིན་ཡོམ་ནང་ཆ་ནས་ད་དང་ད་ཨི་དང་ད་སྐད་ཡིག་ག་འོང་མེད་ཨོ་ཤོ་ཤོ་ཇ་ཐོང་ག་ག་ལ་ཨ་ར་ཁྱེད་མ་ཤོ་ཇ་རེ་ཐོང་ག་ལ་ཟ་ཨི་ར་མ་ར་སོ་ཨ་ཉེ་ག་མི་ཐེ་ཐ་པ། མ་ར་ཁྱོ་ཏང་ག་ཡང་དེ་དེ་ག་ལ་ཟ་ཨི་ར་ཡར་ཕི་པོ་ཨ་ཇ་རེ་ཐོང་ག་ལ་སོ་ཟ་ད་ཇ་ནས་ད་དེ་ག་ནས་ད་མ་ག་ནས་ད་ངུ་རྒྱུམ་ཤོ། ད་ངོ་མ་ག་ན་ག་ཡ་ག་དེ་མ་ག་ནོ་རེ་དེ་ཅི་ངུ་རྒྱུམ་ཤོ་མི་ན་ཤི་ཨོ་ཇ་རེ་ཐོང་ག་ལ་ཟ་ཨི་ར་མོ་ཕེ་པོ་ཨ། ཨོ་ཡ་སེ་རེ་རྒྱུམ་ད་ཁྱད་པར་ནོམ་ཤོ་ཁྱད་པར་ནོམ། ཨོ་ཡ་སེ་ག་ཡ་བརྟག་དཔྱད་ཡག་པོ་སུམ་ད་ད། ད་དང་གོ་ཕ་མ་ཨའི་མེ་མེ་ནང་གོ་དུ་ཆོས་ཆེ། ཨོ་ཡ་སེ་དེ་ཀྲི་དུམ་ད། ཕོན་མོ་གོ་གསུམ་བྱུང་ནེཊ་ཝོག་ནོ་ནི་མོ་ནི་ཁྱད་པར་མི་ནུ་བ་ངས་ཞར་ནག་རི་འུམ་དག་དང་ཐོས་འདུག་མེད། ཨོ་ཞེས་ནེཊ་ཝོག་མོ་གོ་གསུམ་ཅིག་གློག་གི་མོ་གོ་གསུམ་བེ་ཊི་རི་མོ་གསུམ་གནས་སྟངས་དེ་ཡིན་བྱུང་གནས་སྟངས་དེ། དུས་ཚོད་ཐད་ག་ད་ལྟ་འོ་མོ་ཞིག་འདུག་ཅེས་ཉིན་དུ་མིན་ཤོག་ཅི་དང་ཁྱད་པར་ཤ་འདུག་དེ་ཨི་ར་དེ་མོ་ན་ཝད་མོ་ར་ག་ཡ། ད་རྒྱུ་མཚན། ཨུ་ཅི་གུ་དུས་ཚོད་ཆེ་ཀྲི་ཟུ་གུ་ནོམ་ད་ཨེ་མི་ན་འདོད་ཆགས་ཞེ་སྡང་ཡིན་ནས་པྲིའུ་ནས་འོ་དོ་ཀྲི་ཟུ་གུ་དེ་ནོམ་ཤོག་བེ་ར་ཆེ་ད་པི་ཡིན་ནས་ཀྲི་གུ་ནོམ་ད། ཨོ་ཡ་སི་གཏུབ་དགོས་སུ་མི་ནོམ། ཨོ་ཡ་སི་གཅོད་དགོས་སུ་མི་ནོམ། ཅིག་ཕེ་ཚེ་དེ་སི་རུ་གཅོད་དགོས་སུ་ནས་ཕེ་ཚེ་དེ་ལེའུ་གཅོད་དགོས་སུ་ཡང་མི་ནོམ་ད་བེན་ཡ། ད་དེང་སང་ཨི་དང་ཨི་དང་ངས་བརྟག་དཔྱད་ཡང་མྱོང་ཞོ་ཨི་དང་ཅབ་དེ་ག་ཡ། ད་དེང་སང་གུ་ཕོ་ས་མ་ས་དེ་ཁ་སི་རུ་ཕེ་ཚེ་གཅོད་སྔོ་ཕེ་ཚེ་གཅོད་དུ་ད་ཨ་དང་གུ་དུས་ཚོད་ཨོ་ཧེན་སམ། ཨོ་ནི་མི་སེར་ངེས་རྒྱུ་བ་ཚེ་ཨོ་ཧེན་སམ་ཡིན་ནི་ངེས་རྒྱུ་མེད། ཨ་ཡིན་ནི་མིན་ནི་ག་ཡ་ཨ་ཡོ་ཚུ་ག་ཡ་ནི་ངེས་ཚ། ཨོ་ཧང་ན་མི་ལ་ཧ་ལ་ཉན་ཞོག་ད། དེ་ར་གུ་དེ་དང་སུ་ཡིན་ད། དེ་ར་གུ་དེ་དང་སུ་ཡིན་དེ་ར་གུ་གནས་དང་སུ་ཡིན་ཤོག་ཡིན་མིན་ནི་ཡ་ཤ་དེ་ཟ། ཨོ་ནི་ཡིན་ཟི་ཅུ་དུ་ལོ་མི་མིན་ཟི་པོང་ལ་མ་ཡ་ག་ཀུ་ཆི་ངེས་ཀྱི་མ་ཡིན་ནང་དེ། ངེས་མི་ངེས་ཀྱི་ལོ། ངེས་ཀྱི་མོ། ཁྱད་པར་ནོམ་ཤོག་ཁྱད་པར་ནོམ་བ་དང་། ད་ངེས་ར་ས་ཞུ་མ་ཙི་ཅུ་དུ་ལོ་ཞུ་མ་ཙི་ཅུ་དུ་ལོ། ཀ་བོ་ཆེ་ག་ཆོས་ཆེ་ནོ་རྒྱུ་མཚན་ནི་ཆོས་ཆེ་དེ་ཏག་ཏག་དེ་ཡ་བཟོ་རྒྱུ་མཚན། གནས་ག་ཆེ་ཀྲི་ཟུག་དེ་ནོམ་ད། ད་དེང་སང་ཟ་དུ་ལོ་ད་དེང་སང་དུས་ཚོད་ཡར་རྒྱས་ཡིན་ཡིན་དུམ་ད། ཁ་ཆེ་ད་དང་ཡར་རྒྱས་ག་ཡི་དུམ་ཆོག་སྤྱི་ཚོགས་ཡར་རྒྱས་ག་ཡི་དུམ་སུམ། ཁ་ཆེ་ངེ་ལོ་ཨི་ག་ད་ཚེ་རང་སུ་ནོར་དཔལ་འབྱོར་གོ་ཡར་རྒྱས་ག་དགོས་སུམ། མི་དེ་ཡག་རྣམ་དག་ཡིན་ཆོག་ལུང་པ་ཆེ་དཔལ་འབྱོར་དགོས་སུམ་སློབ་སྦྱོང་དགོས་སུམ་ཡར་རྒྱས་དགོས་སུམ་གནམ་གྲུ་ཐང་དགོས་སུམ་སི་ཡིན་ནས་དགོས་སུམ་ཆོག་དགོས་སུམ་ངས་རང་ཤ་གནས་ཞུ་བ་ཉིད་ལ་མི་དགོས་རྒྱུ་མེད། རང་གུ་ཆེ་ད་ཡ་ཨུ་ཚུ་ཙེ་ག་ཡག་གི་དགོས་སུམ་ད་ཀ་ན་ཨུ་ཚུ་ཙེ་ག་ཡག་གི་དགོས་སུམ། ཨུ་ཚུ་ད་མ་ཡག་ན་ཟིན་ནོ་ནོ་ཉོ་ན། དེ་ཞིག་ད་དེ་ཞིག་ཨིག་མེན་ཟི་ལ། རྡོ་རྗེ་ཨོ་རྡོ་རྗེ་དེ་བིལ་ཌིང་ངོ་ཏོ་དེ་ཐོག་ས་མེད་ཅོར་ན་ཨིག་མེན་ཟི་ལ། ཚེ་རིང་དེ་ད་ཐོག་ས་གསུམ་ཅོར་མོ་ག་བསམ་ན་རྒྱུ་ད། ཀོམ་པེར་ད་འགྲན་བསྡུར། བེ་ནེ་ཅོར་མེད་ངས་གསུམ་དེ་ཅོར་རེ་དོན་དེ་ངས་ཨི་གོ་སུ་རུམ་གོ་ནོ་ལོ་བརྒྱད་ཨ་ངས་ཅི་ནོ་ཤོག་ངས་ད། ཐེ་ཐེ་ཆ་སྟོན་མ་ཡོང་དུམ་ད། ཐེ་ཐེ་ཆ་ཀོམ་པེར་ཡག་སི་ཐེ་ཐེ་ཐེ་འགྲན་བསྡུར་ཡག་སི། ད་སི་རེ་དུ་ལ་དང་སེམས་ནང་ག་ཆོས་ནང་མ་ཅིག་གོ་ལེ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 ་མུར་ག་ཡ། གཞན་ནི་ཡར་རྒྱས་ག་ཡི་ནང་མ་ཅིག་བསམ་བློ་མང་ནས་མང་ནས་མང་ནས་རང་སོ་སོ་རིག་གཞུང་བ་དུ་ཤོག་ཆོས་བ་ག་དུ་ཤོག་ཡིན་མིན་ཨི་དང་བསམ་མང་བ་ས། དེང་སང་ཕ་མ་དང་ཟེར་དུ་ལོ། ཨོ་ངོ་ཨོ་ནོ་ད་སློབ་ཕྲུག་དེ་གོ་ཨིང་ལིཤ་ཟི་ནམ་ག་ནམ་དེ་ག་ཚོད་ཉི་གོ་ནོ་ལོ་དེ་ག་ཕིས་ཨོ་ཡག་སི་དེ་བི་དུ་ཉེ་སྐྱེ་རང་ཚན་པོ་ག་རེ་གཏམ་བཤད་རྒྱུ་ད། ཨི་ག་ཤི་གོ་ལོ་ནོ་ལོ་ཉེ་ད། ཨི་གུ་ཏོ་ཤི་ཕིས་མ་ཐེན་པོ་རང་མོན་ནེ་ཨོ་རེ་ཉེ་ཨོ་ཡག་སི་མ་ཐེ་ནོ་མོ་ནོ་ཨི་དང་ནོ་མོ་ནེ། ཤིན་ཏར་ཨོ་ནོ་ཤི་ཐོ་སློབ་ཕྲུག་ག་ག་ཡ། སློབ་གྲྭ་ག་ཨེ་ཊེན་ཏག་ཏག་ཡག་འདུག་ཨ་ཡག་འདུག་མོན་ལོ། ཧོམ་ཝོག་ཏག་ཏག་ཡག་འདུག་ཨ་ཡག་འདུག་མོན་ལོ། དགེ་རྒན་དེ་ཁ་ནང་ཏག་ཏག་ཉན་འདུག་ཨ་ཉན་འདུག་མོན་ལོ་ཉན་བ་ཅི། དགེ་རྒན་སུ་ག་ཤ་འབྲེལ་བ་མི་ནུང་ད་དང་ཕ་མ་དང་། ངོ་ཨོ་ནུ་ཅི་ར་ག་ཀླ་སི་ག་རེད་འདུག་ཨ་སློབ་ཆུང་དེ་གོ་སླེབས་འདུག་ཨ་ག་ཡ་ངོ་ལོ་ཡི་སུ་ག་ད་མ་ཡ་ཡིན་ད། ཨ་ད་ཕིས་ཅི་སུ་ཉེ་མ་ནི་ག་རང་མེད་དེ་ག་ཡ་ནས་ངོ་ཕིས་འབུམ་དེ་ག་འདུག་གའོ་ག་ན་ནི། ཀའོ་ངོ་མ་ཅིག་མོ་ནུམ་ཅོ་ཤད་གུ་སུ་ངོ་མ་ཅིག་འབུམ་དེ་བྱིན་པས། ཀའོ་ག་ན་ནི་ཀའོ་ག་ན་ནི་ཉེ་དུ་མེད་ད། ཤིན་ཏུ། ཨོ་ནོ་ཅིག་ཞུགས་ཆེ་ཡོང་པ་ལ་ཟེར་དུ་ལོ། ཝེ་ད་ཕིད་ཀའོ་ངས་ཞོ་ང་ཉེ་ནས། ནས་ང་། རང་བེ། ཟས་གུ་ཡེ་མ་ག་ནོ་ཝེ། སྟབས་ཅེ་ས། ཨ་མ་ཉེ་མ་ས། ཝེ་ཐེ་ཡ་ག་ཉེ་ན་ཨ་མ་ཉེ་ཁ་མོན། ད་དོན་དག་ངོ་མ་ཟི་ལོ། མཐོང་གན་བེད། ཟ་གན་བེད། ཨ་མ་ནང་ཤ། སློབ་ཆུང་ཡག་ག་སུམ་ཤ་ཨ་མ། སློབ་ཆུང་ང་ན་ཟི་ཁ་མ་ནུམ་ཤོ་ཉེ་ཨ་མ་ནང་སློབ་ཆུང་རྩ་ཆེ་ཡིན་ཉེ་བི་ཉི་དུ་མེད་ཨོ་ནུ་ཤ་རང་དབང་། ཤུགས་ཆེ་ཨོ་ནུ་ཟི་ཁ་མ་ནུམ་བེད་ག་དུ་མེད་དང་། ཕ་མ་ནང་བཞིན་ཕིས་ག་དོ་སྣང་མིན། ཨོ་ནུ་སློབ་ཆུང་ཡག་དེ་ཡང་ན་དགེ་རྒན་དམ་པ་ཀོན་ཊེག་དགོས་ནས་ཉེ་ངས་ཡིན་ན་ཨུ་ཅི་གཏོང་འདུག་ད། དེང་སང་དུས་ཚོད་ག་ཨོ་ཡ་སེ་ཡ་དང་པོ་གཞོན་སྐྱེས་ཀུ་དུས་ཚོད་ཀྱི་དབང་ཁྱད་པར་བྱུང་ཚར་ནས་ཉོ་གོ་ཤོ་ད་དོན་དག་ཞིག་གཟིགས་ཉེ་ཨི་ར་ཞིག་ཤར་ན་ངོ་མ་གཟིགས་ཤར་དུ་ལོ། ནང་ཆོས་ཀྱི་མུར་མུར་གའི་བུ་ལས་སེམས་ནང་གི་ནོར་གུ་འདོད་ཆགས་ཞེ་སྡང་ཉེ་མ་འགྲན་བསྡུར་ཉེ་མ་མི་ནང་ཤར་ཞི་བ་ཞིག་མོ་ནུ་ཐེ་ནེ་ཐེ་ནེ་ཐེ་ནེ་དེ་རེད་འདུག་ད། རྒྱུ་མཚན་ཨུ་ཚུ་ལུ་ཡིན་ནས་རྒྱུ་མཚན་ཚིག་ག་ཐུག་དུ་ལོ། ཨ་དང་ནང་ཆོས་ཀྱི་མུར། དབང་ངེ་དེ་མུར་ནུབ་སུ་གུ་ནི། ནང་ཆོས་ཀྱི་དབང་ངེ་མུར་ཉམས་སུ་གུ་རྒྱུ་མཚན་ཡིན་ནི་ངེ་ཨི་ར་ཞིག་ངེ་དེ་ཞིག་ཟི་ལོ་ནང་ཆོས་ཡག་གུ་རྒྱུ་མཚན་ཤར་དུ་ཤོག་ཨུ་ཚུ་ལུ་ཡིན་ནས་དང་དང་བསམ་མཐོང་དགོས་ནས་ཉེ་འོ་ག་ན། ཨི་ར་ཡིན་ནས་ཨུ་ཚུ་ལུ་བསམ། དེ་ངའི་ཤར་དུ་ཞིག་དགེ་ཆ་གེ་ཡིན་ཉེ་གུ་སུ་མོན་མེ། ངའི་བ་ཡ་ས་ཤར་དུ་ཞིག་ཨི་དང་ས་བསམ་བློ་གཏོང་ང་གུ་ད་རྒྱུ་ངོ་ཏོ་དེ་བུད་དུ་ཤོག་ཨི་དང་བསམ་བློ་གཏོང་མ་གུ་ས་བོན་ངོ་ཏོ་དེ་ཨོ་ཚེ་ག་ཡ་འོ་བསམ་བློ་ཅིག་སོང་ན་ག་ཡ་དེ་རེད་འདུག་ནམ་ཡ་བསམ་མཐོང་གུ་སུ་ག་ན། ཨུ་ཚུ་ལུ་ཨི་ར་ཡིན་ནས་ཨུ་ཚུ་ལུ་ཡ་བསམ་མཐོང་གུ་སུ་ཡ། ད་གཞོན་སྐྱེས་ནང་སི་མཛད་དུ་ཉན་ན་ད། ཕིད་ག་སློབ་གྲྭ་སྟེར་ག་ཡི་དུམ་ད་རྣམ་དག་ཡིན། སློབ་སྦྱོང་གོ་གསུམ་བྱུང་། དེང་སང་ཇེ་ནེ་རེ་ཤན་ད་ལྟ་དུས་རབས་ཆེ་ག་སློབ་སྦྱོང་མོ་ན། སི་གང་ག་མ་དེ་ཚེ་མོ་ཏོང་ཆོ། སི་གང་དེ་ཚེ་ཐུང་བ་ན་བུ་མིན་ག་མེ་ཆེ་དེ་སུ་ག་ལ་ར་ཡིམ་ཆོ། གཞུང་འཛིན་ཟི་ལོ། ཨོ། གལ་སྲིད་ན་བོད་སྲིད་ཡང་སློབ་སྦྱོང་ཞིག་མོ་ནོམ་བས་ཆ། སློབ་སྦྱོང་གོ་སོ་དགེ་ཆ་ཡིན་ཆོ། ཨུ་ཚུགས་རྒྱུ་མཚན་དེ་དགེ་ཆ་ཡིན་ཆོ། སློབ་སྦྱོང་དགེ་ཆ་ཡིན་ནོ་ཐེ་རང་ཡ། རང་ཕ་མ་གུ་རིག་གཞུང་ནི་ཕ་མ་དེ་ལྟ་ཉེ་གུ་རྩ་ཆེན་གུ་ཆོས་ནང་ཆོས་རྙིང་མ་ལྟ་བ་བྱས་ད་ཡག་པོ་སོ། ར་རེ་དེ་ན་གཡོམ་ནང་ཞིག་ཤད་དགོས་སོ། ཤད་དེ་མེད་དེ་ནས་རང་གོ་ཆེ་གཡོམ་ནང་ཞིག་རྩིས་མི་དགོས་ས་རེད། ཚིག་ངན་སེམས་ནོར་ག་འདི་མེད་རམ་ད། སློབ་སྦྱོང་དགོས་སོ། ངས་སློབ་སྦྱོང་ཡིན་ཅི་མིན་ཅི་དགེ་ཆ་ཡིན་སོ། ད་དང་ད་ལྟ་གོ་ཇེ་ནེ་རེ་ཤན་མོན་ལུང་པ་རྙིང་མ་ཅི་གཞོན་སྐྱེས་ཡོངས་རྫོགས་སློབ་སྦྱོང་ནོ་དེ་གི་ར་རེ་བལྟས་ན་ལུང་པ་100%ཡར་རྒྱས་རྒྱ་མ་100%ཡིན་ད་སློབ་སྦྱོང་ད་ལྟ་ས་སློབ་སྦྱོང་མོ་ནོ་གོ་རྒྱུ་མཚན་དེ་ད་ལྟ། ཁ་ཤས་ལུང་པ་དེ་ག་ས་ཏི་ནིང་བ་ཏི་པར་ཡ་བཟོ་ནོ་ཤོ་ས་སྣུམ་ལོག་ག་ཟེ་ཏོ་ཡ་བཟོ་ནོ་ཤོ་བེ་ར་ཟིན་ཉི་མ། ཨོ་ལུང་པ་སྤྱི་ཡོངས་དེ་གོ་ཐོབ་ཐང་མོ་ཐོབ་ཐང་ར་མ་གོ་རྩོད་ཡག་དེ་མ་གོ་སློབ་སྦྱོང་ཅིག་མོ་ནོ་གོ་རྒྱུ་མཚན་སློབ་སྦྱོང་ཚུ་ནས་གོ་སུ་ཤོ་ཤིན་ད་དེབ་ག་རང་སོ་སོ་ད་ནང་པ་ཡིན་ཉེང་མ་ཅིག་ང་ད་མོ་ནོ་ཉེང་མ་ཅིག་ངེ་ར་ལ་མེ་སེ་ཇི་བི་དུ་ཤོ། ད་དཔེ་ཆ་མཚོན་ན་དེ་ཨ་དང་པ་ནང་དེ་བསམ་དོན་དུ་མེད་ཨ་ད་ནང་པ་ངས་ད་བོ་རིང་ཊའིབ་ལ་དེ། ད་ནང་པ་ཉམས་མ་ཞིག་ད་ཟེ་ཡག་པོ་ཟེ་ད་ཟེ་ཡིན་ནས་ཡག་མོ་ཆོག་དེ་ཟེ་ཡིན་ནས་ཡག་མོ་ཆོག་འདུག་ངས་ནས་ཡང་ཡག་མོ་ཆོག་འདུག་ངས་ནང་པ་གོ་ལྟ་བ་ཁ་ཤས་ཐད་ཅིག་ཁྱབ་བསྒྲགས་ཐེངས་འགའ་ཡ། ནང་པ་ཤ་དེ་ཡག་མོ་ཆོག་འདུག་ནང་པ་དངུལ་གསོག་མོ་ཆོག་འདུག་ནང་པ་ཁྱིམ་སྤྱོད་མོ་འདུག་ནང་པ་ཡར་རྒྱས་ག་ཡག་མོ་ཆོག་འདུག་ཉེ་བ་ལྟ་བ་ཅིག་རེ་སུ་ནོ་ཆོག་ད་ལྟ་ས་ཟིན་ངེ་ན། ནང་པ་ནང་གི་བྱེ་བྲག་དེ། དགེ་སློང་ནི་དགེ་ཚུལ་ངས་བེ་ར་གོ་བེ་དང་གོ་ཁྲིམས་དེ་རེད་འདུག་ཨུ་ཅི་བ་གོ་ཁྲིམས་ཀྱི་ཤུགས་འཐེན་ག་ཡ། ཨ་དང་ལུང་པ་ནས་ཅི་ཁྱབ་སུ་གོ་ནོམ་ད། ཨུ་ཅི་ཅི་ངེ་ངེ་འདུག་ནང་པ་གོ་ཁྲིམས་ཡིན་ཕྱིན་ད་ནང་པ་སྤྱི་ཡོངས་གོ་ཁྲིམས་མེན་ཤོག་ད་ཨུ་ཚུགས་ཀ་ནི་གོ་སུམ་ཤོག་ག་ན། ཨ་དང་བསམ་བློ་རེད་འདུག་ཨོ་ནང་པ་ཡར་རྒྱས་ཐོང་མ་མ་ནུ་ནང་པ་བི་སི་ནེ་སི་ཡག་མ་མ་ནུ་ནང་པ་ཅི་ཅི་ཡག་མ་མ་ནུ་མི་ནུམ་ཤོག་ནང་པ་བི་སི་ནེ་སི་ཡག་དགོས་སུ། ནང་པ་ཨིན་ཇི་ནི་ཡར་སྦྱོང་དགོས་སུ། ནང་པ་སའེན་ཊིསི་སྦྱོང་དགོས་སུ། ནང་པ་ཟི་ནས་བི་སི་ནེ་སི་མེན་ནས་ནང་པ་པོལ་སྦྱོང་དགོས་སུམ་ཤོག་ཡག་དགོས་སུ། ཤེན་ད་རེ། རང་སོ་སོ་གི་ཀོ་ལི་ཊི་རང་སོ་སོ་ངོ་མ་ཡིན་པ་ཞིག་ཟི་ཡིན་ཅི་དང་ང་ད་མོ་ནུམ་ཤོག་ག་ན། དཔེ་ཆ་མཚོན་ན། ཨ་དང་དཔེ་དེ་མེད་ལྷེ་ནོམ་ད་ནུབ་ཕྱོགས་ཨ་རི། USA ཨ་རི་ད་ག་ལི་ནས་བསམ་བློ་མཐོང་བ་ས། བེ་ར་འཛམ་བུ་གླིང་ནས་ག་ཡར་རྒྱས་ག་ཡི་གུ་ཚད་མོ་ནོམ་ད། གནམ་གྲུ་བེ་ར་ཅོ་དུམ་སི་མོ་གོ་སི་ནས་བེ་ར་ཡར་རྒྱས་ཐོང་ནོམ་ཤོག་གཏོང་དུ་གཏོང་མོ་ལོ། སེན་ཊེན་སི་བེ་ར་གོ་ནས་ག་ནོམ་ད། བེ་ར་དེ་དཔལ་འབྱོར་ལོངས་སྤྱོད་གོ་ཡར་རྒྱས་ཨོམ་ཏིན་དུ་ཐོང་སློབ་སྦྱོང་ཨོ་ཏིན་དུ་ནོ་གོ་སབ་ཇེག་ཆེ་ག་སི་རེད་དུ་ལོ། དུས་དེང་སང་ནང་ཆོས་གོ་དོ་སྣང་ཡ་དུ་ཤོག་ནང་ཆོས་རྙིང་མ་ཞིག་གོ་སུ་ནས། ནང་ཆོས་རྙིང་མ་ཞིག་གོ་ནས་ཤོག་ཉེ་ཡ། ད་ལྟ་ཨི་དང་མ་ཀན་ཉུམ་ད་ལྟ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཉེ་རེ་ནོ་འོས་ག་མཁན་ཆེན་ནང་ཆོས་མང་པོ་ངོ་སྤྲོད་ཡ་གང་གི་བླ་མ་དེ་ཡིན། བེ་མེ་ད་ད་དང་ཨེ་པོལ་ཀོམ་པ་ནི་མ་ནོ་ཨེ་པོལ་ཨེ་པོལ་མོ་བལ་ན་མ་མོ་བལ་ཨའི་ཕོན། ད་དང་ཚང་མ་གོ་ཌྲིམ་མེ་ཌྲིམ་ཨོ་ཨའི་ཕོན་མེ་གསུམ་ནོ་ཨའི་ཕོན་མེ་ནོ་ནོ་16་15་ཌྲིམ་མེ་ཌྲིམ། ཨོ་ཅི་ཅོ་ཙང་གོ་ད་ཕེག་ཊོ་རི་ཉེ་ནས་ཀོམ་པ་ནི་གོ་ཡོད་ན་མེད་ན་ཐེན་ད་ཆི། མཁན་ཆེན་ཅེ་བླ་མ་མེ་བཅའ་སྒྲུབ་ཆོག་བླ་མ་ངའི་སེམས་སྐྱིད་དུ་མ་ནོ་ཉམ་སེམས། སེམས་སྐྱིད་དུ་མ་ནོ། ངའི་ཤ་རྒྱུ་ནོ་དཔལ་འབྱོར་ནོ་ལོངས་སྤྱོད་ནོ། ངའི་ཨེ་པོལ་ཀོམ་པ་ནི་བདག་ཡག་ག་འདི་ཡིན་ཞེས་ངའི་སེམས་སྐྱིད་དུ་མ་ནོ་སི་ཧ་གོ་སུ་ལ། ད་ཤི་ནས་སྒོམ། སེམས་གུ་གནས་སྟངས་ཤད་སེམས་གུ་ངོ་སྤྲོད་ཡག་གུ་ལས་སེམས་སྐྱིད་དུ་རེད་འདུག་པས། ད་རྒྱུ་མཚན་འཛི་གམ་དུ་ལོ། རུབ་ནས་ནས་སེམས་སྐྱིད་དུ་མ་ནོམ་ཆོག་ཨི་ར་དོ་ཀན་ག་ག་ཡ་རུབ་རྒྱ་དེ་ཕྱིར་ངེ་ཤ་སེམས་སྐྱིད་པོ་དེ་མེད་ལ་ཉིན་ཐབས་ཏོ། མ་ཐབས་ཀྱང་ག་ཤི་ནས་མ་ཐབས། རྒྱུ་མཚན་ཚེ་ནན་གྱི་བསམ་དུ་ག་ན། ཨུ་ཅག་ཁོ་ལས། ཨུ་ཚུགས་ངོ་ད་ཡར་རྒྱས་ག་ཚུགས་ག་ཆོས་ནང་ཆོས་ཡར་རྒྱས་ག་ཚུགས་ག་ཆེ་ནང་ཆོས་ངོས་ལེན་ཡ། ནང་ཆོས་གཙང་མ་རོ། ནང་ཆོས་སློབ་སྦྱོང་ཡ་དུ་ཤོག་ཨུ་ཅི་ཟི་རེད་དུ་ལོ་ད། ནང་ཆོས་ཀྱི་རིན་ཐང་ལྡན་པོ་དེ་ཡིན་ནོ་ནི། ནང་ཆོས་ཀྱི་རྩ་ལྡན་པོ་དེ་ཡིན་ནོ་ནི། ནང་ཆོས་ཀྱི་མོན་ན་མི་ཏིང་ངོ་དོ་དེ་ཡིན་ནི་ངས་ད་ཡ་དུམ་ཆོག་ད་དང་ནང་ཆོས་ནི་ང་སྐྱེ་སུ་མི་ནང་དེ་ད་མ་ཡ་ན་ཁྲིག་མ་ནི་ཡ། ཨོ་བསམ་གཏོང་གོ་སུམ་ཆོག་མེད་ཡ། ཨ་དང་ཤ་བསམ་གྱིས་མི་ཁྱབ་པོ་གོ་རྩ་ཅན་དེ་ནོ་ཤོག་ནང་ཆོས་ཉིང་མ་ཞིག་ད་ཚ་དུ་ལོ་ཊོའི་ལེཊ་པེ་པར་ངོ་དོ་ཡུལ་ས་སུ་ལུམ་ད། ཟི་ནས་ཐབ་ནས་ཀྲི་བོ་མ་ཐབ་ནས་ཀྲི་བོ། ད་ཨ་རུ་ན་ཅལ་ག་པ་གཏམ་པའི་པའི་ཀ་རན་ཨ་དེ་ངས་གཏམ་དེ་ཐོས་མྱོང་ཨེ་ར། ཐང་ཐོས་མྱོང་ཨ། ཨོ་ཡ་ཟེར་ར་ཡུམ་ཤོ་ད་ཅིག་ཆོ་མི་ནོམ་ད། ས་ཟུ་ཡིན་ཟི་ཡིན་མ་ག་ནོ་ཅི་དེ་མོ་འདི་སང་ཆོ་ཡ་ཤ་བི་ཅིག་ནི་མི་རོ་ཀ་རན་ལ་ཟུ་ནི་དེ་ཚོར་ནི་མེ། ཟོན་ད་ངས་ཟི་བསམ་དོ་ལ་ཨུ་ཚུགས་ལུས་ནས་བསམ་དགོས་སོ་ད་ཨུ་ཚུགས་སུ་ནོ་ནང་པ་ནང་དེ་ན། ད་ཡ་དུམ་ཆོ་ག་ན། ཨུ་ཚུགས་ངོ་ད་དང་པ་ད་ཡ་གོ་རྒྱུ་མཚན་ག་ཏེ་ཡ། ད་དང་ཨུ་ཚུགས་ནང་ཆོས་རྙིང་མ་ཞིག་འཇིབ་པའི་ད་ཡ་གོ་ནས་རྙིང་མ་ཞིག་ད་ཕལ་ཆེར་དུས་ཚོད་བྱུང་ཞིག་མ་བྱུང་ནས། ད་གང་ལྟར་ཀྱང་ད་དང་ཤ་རྒྱས་ད་བེ་ར་ན་རྒན་ལ་ནང་ཞིག་ངེད་ཅག་ནང་ནས་འུ་ད་ཕལ་ཆེར་རྒྱས་ཅི་ལེ་ངེ་ནས་ནས་ཁ་ལི་ནས་ནས། ཨུ་ཅི་ནས་ང་ཨི་བཏང་བྱ་ངས་པེ་ཀེ་ཇི་དེ་བཅོ་དེ་འཁོར་ཆུ་ཆུ་དེ་བཅོ་དེ་བི་གུམ་ཤོ་ཀ་ན་ཚ་ངས་མ་ཡ་འོ། ཅི་སྒེར་ག་ན་སླེབས་བི་བུ་ལ་སྒོམ་ནང་དེ་བ་ཡ་གོ། ཨོ་ཡ་སི་སྒོམ་ཡ་ཟོ་གོ་རིན་གོ་འདྲ་མ་ཨོ་ད་ཨོ་ཅི་ལེ་པ་འགྲོ་ཅེ་ཨོ། ཧི་རོ་ནས་ཅི་འཇུག་ཆེ་ག་ཡག་ཏུ་ནིག་ཏེ་ངས་སྒོམ་ཡ་བ་མི་ནུམ་ཆོ། ཨོ་སྒེར་ག་ནས་ཟི་ལ་སླེབས་བི་དོ་ཅི་ཏག་ཏག་ཡ། ཨོ་ད་ངས་ཚོ་ཡར་ག་ཞིག་ཟ་རྒྱུ་ལོ། ངོ་ཨ་མ་ཟག་ཏུ་ནིག་ཏེ་ཨམ། ངོ་ཨ་ཕ་ཟག་ཏུ་ནིག་ཏེ་ཨམ། ཨོ་ངོ་ཝ་ཊི་སེབ་ཅིག་ཨོན་མ་ཡ་གོ་སུ་སུ་གོ་ནོ་ཊི་ཕི་ཀེ་ཤན་ནིག་ཏེ་ཨམ་ངས་བསམ་གཏོང་སོང་ན། ཅིག་སྒོམ་ཆུ་ཚོད་གོ་ཡག་ནས་སྒོམ་ང་ཡིན་ཆོག་ཅིག་བླ་མ་ནི་མི་རང་ཡིན། གཏོར་མ་ནི་རྩམ་པ་རང་ཡིན། ངས་ཉན་མེད་ད། བླ་མ་ཡིན་ན་མི་རང་ཡིན་ཆོག་ཡིན། གཏོར་མ་ཉལ་ཆེན་པོ་དེ་ཡ་དེ་ཞིག་ཕེ་རང་ཡིན་ཆོག་ཉན་འོང་ཐབས་མེད་ཡང་མོ་མི་ནུམ་ཆོག་ག་ན། སྒོམ་ན་དེ་བ་ན་ཉེ་ར་གོ་ད་ཅིག་ངས་རྒྱུ་མཚན་གམ་ཤར་མ་ཚར་རུ་ཤོག་ཤིན་ད་ད་དུས་ཚོད་ཆེ་ཡིན་ཅིན་མི་ཅིག་གལ་ཆེན་མེད། ཅི་ཚུགས་གོ་བེ་ར་གོ་མཛད་རིམ་དུ་ནོ་དུས་ཚོད་ཆེ་ཐོང་ཉིད་གོ་སུམ་ག་ན། ཨོ་ཅག་པོ་ལ་ཏའོ་ནོ་ང་ར་དང་ཕྲད་དེ། ཨོ་ཅིག་ཤུགས་ཤ་ཏའོ་འགྲོ་ལེ་ཡ་ཡིན་ཆོག་དེ་བཞིན་ཡིན་ར་ཤ་དྲི་བ། གཙང་མ་ཤ་དྲི་བ་དེ་ངས་ཡ་ད་ཐེ་ཡག་ཏུ་བསམ་བཞིན་ད་དུས་ཚོད་མ་ར་ད། ནོ་ང་འོང་ནོ་ང་དྲི་བ་ངས་གཏོང་ཤོག་ག་ན། གྲ་སྒྲིག་ཡག་གོ་གྲ་སྒྲིག་ཨོ། ལགས་སོ་ཐུགས་རྗེ་ཆེ། ལགས་སོ།